ཐོག་དུས་མཛད་ནས་ད་དུས། ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། བདེ་ལེགས་ལགས། བདེ་ལེགས། ཐུགས་རྗེ་ཆེ་གནང་། ཡང་ནང་ཕེབས་ཀྱི་ཡོད་ལ། བདེ་ལེགས་ལགས། ཐུགས་རྗེ་གནང་། Thank you ཤག་ཨོ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཡ་ཆུང་ཟེར་ཡ་ཟེར་ལ། ཨོ་ད་ཐུགས་རྗེ་ཆེ། ལོ་ཐ་ལ་ལོ་ཐ་ལ་ད། ལོ་གསར་ཚེས་པ་ལོ་གསར་ཚེས་པ་ཡོད་རོགས་ད། གཉིས་པ་རོགས། ལོ་གསར་ཚེས་པ་གཉིས་པ་རོགས་ད་སང་ཉིན་གསུམ་པ། ཨོ། ཨ་ལས་ལགས། ཨ་ཕ་སྐྱིད་པོ་ཞིག་འདུག་ཨོ་འདུག་ལ། ཚ་བ་ཚ་བ་འདུག་ཞུ་གི་མི་འདུག་ངས་ད་གྲང་མོ་ཡིན་ས་དྲན་ནས་རེད་ཁ་ས། ནོར་ཕེ་སི་ཁྱིམ་ནས་ཡོང་བ་བྱས་མ། ག་བ་ཡང་ད་ནོར་ཕེ་སི་ད་བེད་སྤྱོད་མི་འདུག་དེ་ལ། ནོར་ཕེ་སི་ད་གནམ་གཤིས་དྷ་རམ་ས་ལ་རུ་ནོར་ཕེ་སི་ད་གར་ས་ཁེ་ན་ཌ་གུ་སི་ལབ་འདུག་ད་དེ་འདྲའི་ཚོང་ཁང་ཚོང་ཕལ་ཆེར་འདི་ལ་ཡ་མ་རྩ་དོན་ས་ད། ང་ལོ་སི་བྱས་རེད། ཨ་ལ་ནི་དགའ་བོ་བྱུང་ད་ཁྱེད་རང་ཡུན་རིང་པོ་ཅིག་ཐུག་པ་ང་ཚོ། ཡུན་རིང་པོ་ཅིག་ག་ཟེར་རེད་འདུག་དགའ་བོ་བྱུང་། སྔོན་མ་ནི་ང་ཚོས་ག་རེ་སྔོན་མ་ནི་དྲི་བ་བཏང་ཡ་བྱས་རོ། དྲི་བ་བཏང་ཡ་བྱས་ནི་དཀྱིལ་མ་ད་ག་རེ་བྱས་ལ་རོ་ཆ་དེ་འདྲ་བྱས་ནོ། ཆ་རེ་མི་བྱས་བྱས། ང་ཚོ་ཡིན་ནས་ད་ཁྱེད་རང་འདྲ་བོ་ཆ་བཞག་ནི་ང་ཚོས་ང་ཚོ་རེད། སྔོན་མ་གོང་ས་མཆོག་གི་མདུན་ལ་ཡ་བསྡད་ཡོད་ཡ། ཁྱེད་རང་གིས་སྙན་ངག་སྐྱོར་ཡ་ཤོག་གོང་ས་མཆོག་ག་འདྲ་སྙན་མོ་གནང་སོང་ཁྱེད་རང་ལ། འོ་དེ་ཁྱེད་རང་དེ་རྗེས་མི་མང་གིས་ནས་བཞེངས་བྱས་ནས་སྙན་ངག་སྐྱོར་སོང་། སྙན་ངག་ག་རེ་དྲན་གྱི་མི་འདུག་མ་ཁྱེད་རང་གིས་དཔེ། ང་ཡི་སེམས་ཀྱི་ཡིད་བཞིན་ནོར་བུ། ང་ཡི་སེམས་ཀྱི་ཡིད་བཞིན་ནོར་བུ། ཁྱེད་རང་གིས་ཁྱེད་རང་གིས་ཤོ་ལོ་ཀ་ཁ་ཤས་སྐྱོར་སོང་། དཔེ་དེ་འདུག་ག་རེ་ཟེར་དམིགས་བསལ་གྱི་ཅིག་གོང་ས་མཆོག་གིས་སྙན་པོ་ཞུ་གནང་སོང་སྟེ། གཞོན་སྐྱེས་ཚོ་བོད་ཡིག་དོ་སྣང་བྱེད་ཀྱི་འདུག་བསམ་པའི་དེ་འདྲ་ཞིག་གོང་ས་མཆོག་ཐུགས་ལ་བཞག་པ་ཡོད། མེ་ལ་ཀོ་པི་ལ། ཁ་སང་ཚེས་པ་9་ཉིན་མོ་དེ་སླེབས། ཚེས་པ་ག་ཚོད་རེད་དེ། 28་མ་རེད། 28་མ་རེད། ཁ་སང་དེ་ཉིན་མོ་རེད་དེ་ཡ། གནམ་གང་། གནམ་གང་ཉིན་མོ། གནམ་གང་ཉིན་མོ་སླེབས་ང་ཚོ་དེ། དཔེར་ན་ང་ཧྥ་རན་སི་ནས་ཀུ་ཝེད་འགྲོ་ཡིན་པ། ཀུ་ཝེད་ནས་གནམ་གྲུ་བརྗེ་པོ་བརྒྱབ་ནས་དེ། དངོས་གནས་བྱས་ང་ཀུ་ཝེད་ནས་ལྡི་ལི་འགྲོ་ཡ་རེད། དེ་ནས་ཧྥ་རན་སི་ནས་གནམ་གྲུ་ཁོ་རང་དེ་ཆགས་སོང་། རྗེས་ལུས་ཐེབས་སོང་། གནམ་གྲུ་རྗེས་ལུས་ཐེབས་ནས་ཀུ་ཝེད་ནས་གནམ་གྲུ་ཊེན་སིཊ་བྱེད་པ་ད་བརྗེ་པོ་རྒྱག་དགོས་རེད་བ། བརྗེ་པོ་རྒྱག་ས་དེ་རེད་དུས་ག་ས་དེ་ཆགས་སོང་། བརྗེ་པོ་ཐེབས་པ་ག་འདྲ་ཡིན་ན་དེ་འདྲའི། ཆུ་ཚོད་2་མ་གཏོགས་མི་འདུག་ནང་ལོགས། ཁོ་དང་པོ་ནས་ཆུ་ཚོད་2་མ་ཟིན་ལེབ་ཆགས་ཚར། ག་སོ་རེད། རྗེས་ལུས་ཐེབས་ཚར། ཕ་གིར་སླེབས་པ་དང་གནམ་གྲུ་གཅིག་ནང་འཛུལ་ག་འགྲོ་དུས་གཅིག་ད་ཕུད་ཚར། ལྡི་ལི་ཕུད་ཚར་ཤག་ཁོ་ཚོ་དངུལ་འདི་ཁོ་རང་ཚོ་གི་སྟེང་ཡིན། མ་རེད། ཁོ་ཚོ་གིས་ད་གནམ་གྲུ་ཕུད་ཚར་ཤག་ད་ཁྱེད་རང་ད་སང་ཉིན་དུས་ཚོད་ད་ག་རང་རྒྱུག Go tomorrow at the same time ལ་སོང་། ང་སང་ཉིན་དགོང་དག་འགྲོ་ང་ཡོང་མ་རེད། ང་དེ་ལྡི་ལི་ལ་ང་དེ་ང་དེ་ཀོན་སར་བྱེད་འོང་ལ་ཡིན་པ། དེ་ཡན་དེ་བྱེད་ང་དཔེ་དགོང་ཚོགས་ཡོད་ལ་ངས་ཁོ་ཚོར་པོ་སི་ཊར་བཏོན་ཡིན་པ། ཨ་ནི་ཁོ་ཚོ་ཡར་མར་ཁ་པར་བཏང་དེ་བྱས་སོང་། ཨ་ནི་ད་ལཱསི་ཨོབ་ཤན་ཟེར་བ་ད། ཁྱེད་རང་གདམ་ག་གཅིག་འདུག་ས། གདམ་ག་གཅིག་དེ་འགྲོ་ས་བས་ལགས་ས། དེ་ཡོད་ལགས་ས། མུམ་བའི་ལ། མུམ་བའི་འགྲོ། མུམ་བའི་ནས་ཀུ་ཝེད་ཁ་ཅིག་དེ་ཡོད་མ་རེད་ས། ཨེ་ཨིན་ཌི་ཡ་བརྒྱུད་འགྲོ་རེད་ས། ཨེ་ཨིན་ཌི་ཡ་བརྒྱུད་འགྲོ། ཨ་ནི་ཕ་གི་ལས། ད་དེ་བར་དཀའ་ངལ་འོ་ཆེ་སོ་ཡ་རྒྱུ་མ་རྒྱུ་དེ་ཅ་ལག་ཏག་ཏག་ལས་རོགས་མ་བྱེད་བྱེད་ཡོད། བེག་དེ་ཚོ། ཡིན་ནའི་ད་དེ་ཨེགས་པི་རི་ཡན་སི་སྐྱིད་པོ་ཆགས་སོང་ཡ་མ་རེད། ལྷན་རྒྱས་ཁམས་དང་སྐད་དུ་འཇམ་དཔལ་དབྱངས་ཉིད་ཀྱི་ཐུགས་ཀྱི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་ཚེས་པ་2་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་བོད་ཀྱི་འགྲེམས་སྟོན་གྱི་བརྙན་ཐུང་ནང་ལ་གཞས་པ་གྲགས་ཅན་བློ་བཟང་བདེ་ལེགས་ལགས་གདན་འདྲེན་ཞུས། ད་ཚང་མ་ལ་ལ་ད་ཧ་ལ་བ་ད་ལོ་གསར་གྱི་གཙོ་རེད་ལབ་ན་རེད་འདི། ཁོ་རང་རང་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་འཇམ་སྒྲོལ་ལགས་ཀྱིས་ད་སྔོན་མ་ནས་ང་ལ་འབྲེལ་བ་བྱས་སོང་། ཨ་ནི་ཁྱེད་རང་ལ་ཡང་ཅིག་ག་རེ་ཟེར་བ་རེད། དྲི་བ་ཅིག་བཏང་ཡ་གི་འདོད་པ་ཡོད། ཨ་ནི་ཁྱེད་རང་གིས་དུས་ཚོད་ཅིག་ཁོམ་དགོས་ན་ཅིག་གསུངས་སོང་། ཡིན་ན་ད་ང་ཕྱི་རྒྱལ་བསྡད་ཡོད་ཙང་དེ་ནི་མོ་རང་དེ་ད་ལྟ་རྒྱ་གར་བཞུགས་ཡོད་ཙང་ང་ཚོ་གི་དེ་ག་རེ་ཟེར་བ་རེད། བར་ཐག་དེ་གི་ཏག་ཏག་ཞིག་ང་ཚོ་དེ་དྲི་བ་བཏང་དུས་ཏག་ཏག་ཞིག་སླེབས་ཀྱི་མི་འདུག་ཨ་ནི་ཁ་སང་ཨ་ནི་དེ་ལ་ཡ་ད་དགོང་ཚོགས་ཡོང་ཡ་ཆེད་དུ་ཡོང་དུས་སྐབས་སུ་ལ་ཡ་ཨ་ནི་ཞོར་ལ་ཡ་ཨ་ནི་ཁྱོད་ཚོ་ཡོང་རོགས་ཞིག་ཟེར་ནས་ང་གཉིས་ཨ་ནི་འགྲིག་གི་རེད་ཟེར། ང་དེ་འདི་ཡོང་ཡ་བྱུང་སོང་། ཨ་ནི་དཔེ་དགའ་བོ་བྱུང་སོང་། མ་ཚད་པའི་ནི་ག་ཟེར་རེད། ཨ་ནི་ནམ་རྒྱུན་ནི་འཇམ་སྒྲོལ་ལགས་ཀྱིས་དཔེ་སོ་སོ་གི་ཅིག་དེ་འདྲའི་ཐོག་ལ་ཅིག་དོ་སྣང་བྱས་ནས་དམིགས་བསལ་གྱི་ག་ཟེར་རེད། དྲི་བ་བཏང་ཡ་རེད། སྙན་ངག་འབྲི་ཡ་རེད། ད་དེ་འདྲའི་ཐོག་ནས་དཔེ་ཧ་སང་ཡག་པོ་རེད་ཤག་དེ་ལས་ཨ་ནི་དུ་མ་དེ་ལ་ཁྱེད་རང་ལ་འཚམས་འདྲི་ཞུ་ཡ་དང་དཔེ་ཡག་པོ་འདུག་མུ་མཐུད་བྱེད་རོགས་བྱེད་ཟེར། དེ་རིང་དེ་ལ་ཞུ་ན་ཐབས་བསྟན་ཡོད་རེད། ད་ད་ལྟའི་ད་དུས་ཚོད་བཏོན་ནས་དེ་ཕེབས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ། དམིགས་བསལ་གྱི་ཨ་ནི་ངེད་ཀྱི་དེ་མོ་ཚང་མ་ལ་ཁོང་ཚོ་ཚང་མས་ཀྱི་ཚབ་ཞུས་ཏེ་ནི་ལོ་གསར་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཨ་ནི་ངེད་ཀྱི་ད་དེ་རིང་ དྲི་བ་འདི་འགོ་འཛུགས་ལ་ནི་དཔེ་ད་དྲི་བ་མང་པོ་ཐོབ་ཀྱི་མི་ཁ་ཤས་ཤིག་ཡོད། ལགས་སོ། ཨ་ནི་ཐོག་མ་དེ་ལ་ད་སྤྱི་བཏང་ད་རང་ངོ་མ་ཤེས་ཡོད་མ་རེད། ཡིན་ནའི་ད་ཡང་ཁ་ཤས་ཅིག་ཡ་ད་བློ་བཟང་བདེ་ལེགས་ག་པར་བཞུགས་ཡོད་ན། ཨ་ནི་ག་རེ་གནང་གི་ཡོད་ན་དེ་འདྲ་མང་པོ་ལབ་མཁན་ཡོད་ཀྱི་རེད། རེད་རེད། དེ་འདྲ་སོང་ཙང་དེ་ནི་ཐོག་མ་དེ་ལ་ཁྱེད་རང་གི་ངོ་སྤྲོད་ད་ངོ་སྤྲོད་ནང་ལ་དམིགས་བསལ་གྱི་འཁྲུངས་ས་དེ་ག་པར་རེད། ཨ་ནི་སློབ་གྲྭ་མཐར་ཕྱིན་ས་ག་པར་ཡིན་པའི་གི་སྐོར་ལ། རེད་རེད། ཨ་ནི་ང་སྐྱེས་ས་དེ་དཔེ་དེར་ག་རེ་ཟེར་ཞིང་པ་རེད་རེད། ཨ་ནི་ཁམས་ཕྱོགས་ལ་རེད། ཁམས་དཀར་མཛེས་ལ་འཁྲུངས་ག་རེ་ཟེར་སྐྱེས་རེད། ང་ཁམས་དཀར་མཛེས་ལ་སྐྱེས་རེད་སྐྱེས་ས་དེ། ཨ་ནི་ཕ་གིར་ཡ་ཨ་ནི་སློབ་སྦྱོང་བྱས་རེད། སློབ་སྦྱོང་ཟེར་བ་ད་ང་ཚོའི་འཛིན་གྲྭ་དམའ་རིམ་འཛིན་གྲྭ་ཡོད་རེད། འཛིན་གྲྭ་གསུམ་པ་བཞི་པ་བར་དུ་ཨ་ནི་ཕ་གིར་ཡ་འགྲོ་རེད། དེ་རྗེས་ནས་ཕྱིས་སུ་ཨ་ནི་བཙན་བྱོལ་ནང་སླེབས་པ། ཨ་ནི་97གི་ཕ་གི་ས་ལུ་ག་ར་དུས་འཁོར་ཅིག་གནང་སོང་། དེ་ནི་ད་ཁྱེད་རང་དེ་དུས་ཆུང་ཆུང་ཡིན་རེད། ཁྱེད་རང་དེ་དཔེ་ཕལ་ཆེར་དཔེ་སྐད་ཅིག་མ་རེད། ཆུང་ཆུང་ཡིན་རེད། ས་ལུ་ག་ར་དུས་འཁོར་ཅིག་97ལོ་རེད། 97། 97ལོ་རེད། སྐད་ཚ་རེད་དོ། ཏག་ཏག་རེད་བ། དེ་དུས་ང་ཚོ་དེ་རེད། དེ་གའི་བོད་སླེབས་ཚར་ཟེར། ས་ཤི་ལི་གུ་རི་གོང་ས་མཆོག་དུས་འཁོར་ཅིག་གནང་། དེ་དུས་སྐབས་སུ་ང་ཚོ་བོད་ཐེངས་མ་བོད་ནས་གསར་དུ་འབྱོར་བ་བྱས། དེ་ནས་ཤར་རྒྱག་ཨ་ནི་དེ་ནས་ཤར་རྒྱག་ང་དེ་རེད། ག་ས་དངོས་གནས་བྱས་ན་ང་དེ་རེད། དངོས་གནས་བྱས་ན་དགོན་པ་ནས་གྲྭ་པ་ཆགས་རེད། ཨ་ནི་གྲྭ་པ་ཆགས་འགྲོ་ཡས་རེད། ཡིན་ནའི་ཡང་ད་ཕ་གི་ལ་ཡ་ང་ཚོ་སླེབས་དུས་ཨ་ནི་བལ་ཡུལ་སླེབས་དུས་ང་ཚོ་སྤུན་ཀྱག་ཡོད་བ། ཁོ་རང་གིས་ད་ལྟ་གྲྭ་པ་བྱས་ན་ད་ལྟ་བསྡད་ཀྱི་མི་འདུག་ད་ལྟ་ཁྱེད་རང་སྤུ་གུ་ལོ་ཆུང་ཆུང་རེད། ད་ལྟ་ཁོ་སློབ་གྲྭར་འགྲོ་བར་ཟེར་ནས་སློབ་གྲྭ་ཡོད་རེད་ཟེར་ནས། བོད་པའི་སློབ་གྲྭ་ཡོད་རེད་ཟེར། སློབ་གྲྭ་ནང་འགྲོ་བར་ཟེར་ནས་འདུག་བྱས་ནས། ད་ཕ་གི་ནས་དེ་ཆགས་ཡོད་རེད། འཆར་གཞི་ག་ཚད་འབྱོར་བ་འགྲོ་ཡོད་རེད། དེ་སློབ་གྲྭ་བཏང་རེད་བ། འོ་འདུག་བྱས་ནས་དེ་ནས་ཕ་གི་ལ་ཡ་སློབ་གྲྭ་སླེབས། ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་འགྲོ། བོད་ཕྲུག་ཁྱིམ་སྡེ་གོ་པལ་པུར་ལ་ཡ་འགྲོ་རེད། ཨ་ནི་བོད་ཕྲུག་ཁྱིམ་སྡེ་ལ་ཡ་ལོ། ད་ལོ་བོད་ཕྲུག་ཁྱིམ་སྡེ་གོ་པལ་པུར་ལོ་བསྡད་ད་འཛིན་གྲྭ་12པ་བསྡད་རེད་བ། ཨ་ནི་ཕ་གི་ང་ཚོ་དང་པོ་རེད་དུས་གོ་པལ་པུར་དེ་ཤིང་ནགས་རེད་ཤག་ཁང་པ་རྒྱབ་ཏུ་རྒྱབ་བཞིན་པ་རེད་ཤག་ཁྱེད་རང་གོ་པལ་པུར་ཡོད། གོ་པལ་པུར་འགྲོ་མྱོང་ཡོད། ངའི་སྤུན་ཀྱག་བུ་མོ་དེ་ཡིན་ན་སློབ་སྦྱོང་བྱེད་རེད། ཨོ་བྱས་ཙང་འདིར་གོ་པལ་པུར་ས་ཆ་དཔེ་ཁོར་ཡུག་སྐྱིད་པོ་འདུག་ཨ། དཔེ་སྐྱིད་པོ་འདུག་དཔེ་སྐྱིད་པོ་རེད་ཁོར་ཡུག་དེ། ཁོར་ཡུག་ཤིང་ནགས་བྱས། ཤིང་ནགས་བྱས། ཤིང་ནགས་བྱས། ཨ་ནི་དཔེ་སྐྱིད་པོ། དངོས་གནས་སློབ་སྦྱོང་བྱེད་ས་གི་དེ་ང་ཚོ་སློབ་སྦྱོང་བྱེད་ས་དེ་གནས་དབེན་པ་དགོས་ཟེར་འདུག་ཨ། གནས་དབེན་པ་ཟེར་འདི། གནས་དབེན་པ་དང་དེ་ཚོ་ཡང་སློབ་སྦྱོང་བྱེད་ས་ཡིན་པ་འདུག་བྱས་ཙང་གནས་དབེན་པ་ཞུ་ཡོད་རེད། ལྷོད་ལྷོད་བྱས། ཁྱེད་རང་གིས་དཔེ་དེ་བྱ་དང་བྱིའུ་སྐད་མ་གཏོགས་གོ་བ་གོ་བ་བྱེད་ན། ཨ་ནི་བྱས་ཙང་གོ་པལ་པུར་ལ་ཡ་ཨ་ནི་ཡང་འཛིན་གྲྭ་12པ་བསྡད་རེད། བསྡད་དུས་སྐབས་སུ་ནང་ལོགས་ལ་ཡ་གཞས་བཏང་ཡ་དང་གཞས་འཁྲབ་ཡ་དང་ད་དེ་དུས་སུ་བོད་ལ་དེ་ད་ང་ཉི་མ་ང་བོད་ལ་དེ་གཞས་བཏང་དུས་གོ་རོ། ཨ་ནི་སློབ་གྲྭ་ཁག་དེ་ནས་གཞས་བཏང་དུས་ཨ་ནི་ཕ་གི་ལ་དེ་ལ་གཞས་བཏང་ཨ་ནི་སློབ་གྲྭ་གི་གཞས་བཏང་མཁན་བཞག་སློབ་གྲྭ་གི་གོ་པལ་པུར་གི་གཞས་བཏང་མཁན། ལོ་ག་ཚོད་རེད། ད་གོ་པལ་པུར་སྟོད་གཞས་ཞུ་བ་ན་ཁྱེད་རང་ཧ་གོ་ཡ། གངས་རི་མཐོན་པོ་ལ་ཞུ། གངས་རི་མཐོན་པོ་རྩེ་ནས་ལྟ་དུས་ལ་གཞས་ཞུ། གངས་རི་མཐོན་པོའི་རྩེ་ནས་ལྟ་དུས་ལྟ་དུས། བྱ་ཞིང་རྩི་ཤིང་ཆུ་ཞིག་བསྐོར་ཡོད་བསྐོར་ཡོད། དེ་འདྲའི་མཛེས་པའི་ཡུལ་ལྗོངས་སྐྱིད་ལ་སྐྱིད་ལ། དེ་ན་བོད་ཁྱིམ་གོ་པལ་པུར་ཡོད་ལ་ཞེས་བརྗོད། ད་གོ་པལ་པུར་ནི་འཚར་ལོངས་ཆུང་ཆུང་དང་གོ་པལ་པུར་ནང་ལོགས་ལ་ཡ་སློབ་སྦྱོང་བྱས་ནས་ཕར་འགྲོ་མཁན་ཞིག་ན་དེ་གཞས་དེ་མ་ཤེས་པ་ཡིན་ན་དེ་ཡོད་མ་རེད། ཡིན་གཅིག་མིན་གཅིག་མཁྱེན་དགོས་རེད། ཁོ་ཚོས་ཤེས་དགོས་རེད་ད། ད་དེ་ངས་ལོ་8 ལོ་ཕལ་ཆེར་8བཏང་ཡོད། ཐང་ཆད་ཆད་པ་བཏང་ཡིན་པ། ཨ་ནི་སློབ་གྲྭ་གི་གཞས་བཏང་མཁན་བྱས། ཨ་ཏོ་ཇི་ལྟར་སློབ་གྲྭ་ནང་ལོགས་ཀྱི་ཁང་ཚན་ནང་ལོགས་འབྲེལ་གཏུག་བྱས། ཨ་ནི་ཡང་ང་ཚོའི་སྔོན་མ་དེ་ཡོད་ཨིན་ཊར་སི་ཀུལ་སློབ་གྲྭ་ཁག་གི་འབྲེལ་གཏུག་བྱས་ཡོད། མ་སུ་རི་དང་འབྲེལ་གཏུག་བྱས་ཏེ། ཨ་ནི་མ་སུ་རི་ལ་2003ལོ་འགྲོ་མྱོང་ང་། ང་དེ་ལ་སོ་ཆུང་ཆུང་རང་རེད། མ་སུ་རི་འབྲེལ་བ་འགྲོ་བ་དྲན་གྱི་འདུག་དེ་འདྲའི་འདྲ་བ་བྱས། ད་དེ་འདྲའི་དེ་འདྲའི་གཞས་བཏང་ཡིན་འགོ་ཚུགས་དེ་འདྲ་རེད་ད། སློབ་གྲྭ་ནས་གཞས་བཏང་ནས་ཡོད་ད། ཁ་སང་ང་དེ་ག་རེ་ཟ། VOA གི་དྲི་བ་ཞིག་བཏང་སོང་བ་ཡིན། ནི་ཁ་བའི་མི་སྣ་ལེ་ཚན་ནང་བཏང་བྱས་ཙང་ཁོང་ཚོས་དྲི་བ་བཏང་དུས་སྐབས་སུ་ངས་ཞུས་པ་ཡིན། ང་སློབ་གྲྭ་ཁག་བཏང་བྱས་ནས་ག་ཚོད་རེད། སློབ་གྲྭ་ནས་གཞས་བཏང་། ཨ་ནི་སློབ་གྲྭ་གི་ང་ཚོ་དེ་གའི་གོང་ས་མཆོག་འཁྲུངས་སྐར་ཉིན་མོ་དང་། མཛད་སྒོ་ད་ང་ཚོ་ནོ་བེལ་ཞི་བདེའི་གཟེངས་རྟགས་དེ་འདྲའི་སློབ་གྲྭ་ཁག་གི་ད་ང་ཚོ་པི་རི་ཛེན་ཊི་བྱེད་དགོས་ར། ཨ་ནི་གོ་པལ་པུར་གྱི་ཆེད་དུ་ང་ཕ་གིར་གཞས་གཙུག་ལག་ཁང་དུ་བཏང་ར། ཡིན་ནའི་སྐབས་དེ་དུས་བ་ད། སློབ་གྲྭ་ཕྲུ་གུ་ཅིག་གཞས་སྙན་པོ་རེ་ཞིག་བཏང་སོང་མ་དེ་ངོ་ད་ཁེངས་པ་རེད་བ། ཕྱིས་ཟེར་ནས་གཞས་འདོན་དེ་འདྲ་བྱས་ད། ལགས་སོ། ད་ཁྱེད་རང་ཉིན་ཉིན་སླེབས་ཆུ་དོ་དེ་སློབ་གྲྭ་ཁག་ནས་འདི་ག་རེད། རེད་རེད། སློབ་གྲྭ་ནས་གཞས་བཏང་ཡ་བྱས། ཨ་ནི་གཅིག་ནི་ངའི་ནང་མི་ཁོ་རང་གཞས་དཔེ་དགའ་བོ་ར། ཕ་མ་གཉིས། ཕ་མ་གཉིས་དཔེ་གཞས་དཔེ་ཨིན་ཞོ་ཡིན་རེད། ཨ་ནི་ཁ་སང་ཞུས་ངའི་ཕ་མ་གཉིས་དཔེ་གཞས་ངའི་པ་ཕ་སྙན་པོ་དཔེ་ཡག་པོ། ཕ་མ་གཉིས་སྙན་པོ་ཡག་པོ་བཏང་གི་རེད། ཨ་མ་ཨ་ནི་གྲོང་པ་ནང་ལོགས་ལ་ཡ་གཅིག་ང་ཚོ་གཞས་དཔོན་འདྲ་བོ་ཅིག་དེ་བྱས་རོགས། དེ་བྱས་ནས། དེ་འདྲ་བྱས་ད་དབྱིངས་དེ་བྱས་ནི་དེ་དུས་ཁ་གི་སྐབས་དེ་དུས་སྐབས་སུ་དེ་དང་དེའི་ཚེ་གི་ང་ཚོ་དེ་ལ་ཡོད། དེ་དང་དེའི་དུས་སུ་ལ་ཞོག་དེ་ནང་བཞིན་དེའི་ཚེ་གི་ནི་ང་ཚོ་ག་ཚོད་གཞས་བཏང་མཁན་བོད་པ་གི་གཞས་བཏང་མཁན་ད་གྲགས་ཅན་མང་པོ་ཡོད་རེད་བ། ཁོ་ཚོས་གི་གཞས་ཉན་ཨ་འདྲ་ཅིག་ད་དེ་འདྲས་གི་ང་ཚོ་ཨིན་ཕུ་ལུ་ཨེན་སི་ལབ་ར་ག་ལ་ད་དེ་ཤུགས་རྐྱེན་རོ་ཐེབས་བྱས་ནས་ཤུགས་རྐྱེན་ཐེབས་བྱས་ནས་ནི་དེ་ཆགས། ལགས་སོ། ཐུགས་རྗེ་གནང་ཞུ་ཡ་ཡིན། ནི་ཁྱེད་རང་གིས་ངོ་སྤྲོད་ཡག་པོ་ཞིག་གནང་སོང་། ནི་གཞས་ལ་དབྱིངས་སླེབས་ཚུལ་དང་དེ་ཚོ་སྒང་ལ་ཁོང་ཚོས་ཧ་ལས་པའི་ཨ་ནི་ཧ་ལས་པ་ཡིད་དུ་འོང་བ་འདྲ་ཅིག་ཆགས་ཀྱི་འདུག་ཐུགས་རྗེ་གནང་ཞུ་ཡ་ཡིན། ད་ད་ལྟ་དྲི་བ་གཉིས་པ་དེ་ག་རེ་ཆགས་འདུག་ལབ་ན། ད་ཁྱེད་རང་ངོས་ནས་དེ་ཅིག་ཡོད་ར། ད་ང་ཚོའི་ནམ་རྒྱུན་བོད་གཞས་དང་གཞས་ལ་འདི་གཅིག་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། བོད་གཞས་ལབ་དེ་ལ་གཞས་ལབ་དེ་རེད་པས། གཞས་ལ་ད་ཀྱང་རྐྱང་པ་ཡིན། གཞས་ལབ་ཡང་ད་གཞས་དེ་ཅི་ད་ནི་གཞས་ཁོ་རང་ལབ་པ་ཡིན་ན་ད་གཞས་ད་ང་ཚོ་གཞས་མང་པོ་ཡོད་རེད་བ། བོད་གཞས་ཡོད་རེད། ད་ང་ཚོ་དབྱིན་ཇིའི་གཞས་ཡོད་རེད། ཕྱི་རྒྱལ་འདྲ་མི་འདྲ་ལུང་པ་ལུང་པ་རེ་ལ་གཞས་རེ་ཡོད་པ་ར། ལུང་པ་རེ་ལ་སྒྱུ་རྩལ་རེ་ཡོད་རེད། ལུང་པ་རེ་ལ་གཞས་རེ་ཡོད་རེད། ལུང་པ་རེ་ལ་ཆ་ལུགས་འདྲ་མི་འདྲ་ཡོད་རེད། དེ་རེད། ཡིན་ན་གཞས་ལབ་ཡ་དེ་ཅི་ད་ནི་དེ་ད་ང་ཚོས་ག་རེ་ཟེར་བ་ད་གདངས་འདྲ་བོ་ཅིག་རེད་བ། གདངས་འདྲ་བོ་ཅིག་ཡིན་ན་གཞས་དེ་གཙོ་བོ་གཞས་དེ་ག་རེ་ཟེར་ན་ལས་ཀ་འདྲ་བོ་གཙོ་བོ་དེ་རེད་ཤག་གཞས་དེ་གི་ལས་ཀ་དེ། མི་མང་ལ་ཡང་དངོས་གནས་ནས་དགའ་པོ་བྱེད་ཡ་དང་ཨ་ནི་མི་མང་སེམས་འགུལ་ཐེབས་བཅུག་ཡ་ཅིག་ཡོད་རེད་བ། ང་ཚོ་གཞས་ལབ་དེ་དེར་ཨིན་ཕུ་ལུ་ཨེན་སར་རོ་ཡོད་རེད་བ། གཞས་བཏང་མཁན་དེ་ཨིན་ཕུ་ལུ་ཨེན་སར་རོ་ཨིན་ཕུ་ལུ་ཨེན་སར་བྱེད་ཡ་རེད་བ། བརྡ་ལན་ཅིག་སྤྲད་ཡ། བརྡ་ལན་སྤྲད་ཡ་དང་དཔེར་ན་སྔོན་མ་ངས་ཁྱེད་རང་ལ་དེ་ཞུས་ན། སྔོན་མ་བོབ་མ་ལི་ཡོད་རེད་བ། བོབ་མ་ལི་དེ་ཁོ་རང་ཡང་སྔོན་མ་ཇ་མའི་ཀ་རེད་བ། ད་ཁོ་རང་ཇ་མའི་ཀ་ནང་ལ་ཕར་དེ་སི་ཝིལ་ཝར་ཟེར་ཡོད་རེད། ནང་ལོགས་ནང་ལོགས་ཡོད་པའི་དེ་ཉོ་གནས་སྟངས་འོག་དེ་ཁོ་རང་གཞས་བཏང་དེ་འདྲ་བྱེད་དུས་སྐབས་སུ་མི་མང་སེམས་འགུལ་ཞེ་པོ་ཐེབས་རེད་བ། དེ་བྱས་ད་གཞས་བཏང་མཁན་གཅིག་པོ་མ་རེད། བྱས་ད་ནི། ག་རེ་ཟེར་རེད། རྐང་རྩེད་སྤོ་ལོ་རྩེད་མཁན་དེ་འདྲ་ཡོད་བ། འོ་འདི་ཚོ་ཡིན་ན་དཔེར་ན་སོ་སོ་ལ་དཔེར་ལུང་པ་ལ་ཡ་ནི་དཀའ་ངལ་ཡོད་པ་ལ་དེ་ཐོག་ལ་དཔེར་ན་ནི་དེ་ནས་ག་རེ་ཟེར། ཁ་ཐུག་ལབ་པ་ལ་དེ་གི་མི་འགྱུར་བ་འགྲོ་ཡ་དེ་འདྲ་ཡོད་བ། གཞས་ལབ་ཡ་དེ་གི་གཞས་ལབ་ཡ་དེ་གི་དཔེ་དེ་ད་ནི་གཞས་ལབ་ཡ་དེ་ནུས་པ་ཆེན་པོ་རེད་ཤག་གཞས་ལབ་ཡ་དེ་ནུས་པ་ཆེན་པོ་རེད་ཡིན་ཙང་དཔེ་ཆ་བཞག་ན་ད་ལྟ་ང་ད་བསྡད་ས་དེ་ཧྥ་རན་སི་རེད་བ། ཨ་ནི་བོད་ལ་ཡང་མེ་ཊོ་རེད་བ། ང་ཚོ་ད་མེ་ཊོ་ནང་འགྲོ་བ། དེ་ང་ག་རེ་ཟེར་དེ་འདྲ་འགྲོ་དུས་སྐབས་སུ་ལ་ཁྱེད་རང་གཟིགས་དང་། ཡང་མིན་ན་ཁོ་ཚོ་དེབ་ལྟ་རེད། ཡང་མིན་ན་གཞས་ཉན་དེབ་ལྟ། ཡོད་པ་ད། ད་གཞས་ལབ་དེ་ང་ཚོས་ག་རེ་ཐེབས་ཤག་ད་ང་ཚོས་ཆོས་ཐོག་བཤད་ན་ད་དེ་རེད་བ། སེན་སོ་རི་ལེ་ཝལ་རེད་བ། ང་ཚོ་བདེ་བ་སྤྲད་མཁན་ཞིག་ཡིན་ན་བདེ་བ་དེ་ང་ཚོ་མཐར་ཐུག་གི་བདེ་བ་དེ་མ་རེད་བ། མཐར་ཐུག་བདེ་བ་དེ་ང་ཚོ་ཡང་དཔེ་ཆ་ཐོག་བཤད་ན་མཐར་ཐུག་བདེ་བ་དེ་དངོས་གནས་དྲང་གནས་སོ་སོ་ཡི་ད་སྟོང་པ་ཉིད་དང་ད་ང་ཟབ་མོ་སྟོང་པ་ཉིད་སྒོམ་ཡ་ད་དེ་ཚོ་གི་མཐར་ཐུག་བདེ་བ་ཡིན་ཟེར་བ་ལ་ད། ཨ་ནི་བདེ་སྐྱིད་མཐར་ཐུག་གི་བདེ་སྐྱིད་ཟེར་ཡ་དེ་དེ་ཚོ་མ་རེད་བ། ཡིན་ན་ད་ཊེམ་པོ་ར་རི་ཟེར་གི་ད་གནས་སྐབས་ཀྱི་བདེ་བ་དང་གནས་སྐབས་ཀྱི་འཚོ་བ་སྐྱིད་པོ་དེ་དངོས་གནས་གཞས་ཀྱིས་སྤྲད་ཐུབ་འདུག་དེ་མི་མང་པོ་ཅིག་ལ་དཔེར་ན་མི་གཅིག་སེམས་པ་སྐྱོ་བསྡད་ཡོད་ན་ཁོ་གཞས་དེ་ཉན་པ་ལ་བརྟེན་ནས་ད་སེམས་པ་སྐྱོ་ཡ་དེ་བརླག་འགྲོ་ཡ་ཡོད། མི་ཁ་ཤས་དཔེ་དེ་རེད་དཔེ་དེ་ཁོ་ར་གཞས་ཉན་པ་ལ་བརྟེན་སོ་སོ་གི་ཅིག་ནམ་རྒྱུན་ནས་ཅིག་ལས་ཀ་དེ་ཏག་ཏག་ཞིག་མེད་པ་ན་གཞས་ཉན་པ་ལ་བརྟེན་ནས་ལས་ཀ་དེ་ཅིག་ཏག་ཏག་བྱེད་ཐུབ་ཡ་འགྲོ་གི་འདུག་གཞས་དེ་གི་ནུས་པ་ཆེན་པོ་རེད་ཤག་ལགས་སོ། ཐུགས་རྗེ་གནང་། ཏང་གི་ད་གཞས་རེད། ནུས་པ་ཆེན་པོ་ཞེ་དྲག་ཡོང་ནི་རེད་ཤག་ཁོང་ཚོ་ཏང་ཡང་ང་ཚོ་བར་དུ་ཧ་ལས་པ་ལྟ་ཅིག་གཞས་ལས་འདུག་པ་ད་བོད་གཞས་ཀྱི་ཡང་ང་ཚོ་བོད་ཀྱི་རིག་གཞུང་འདི་ག་འདྲའི་སྲུང་སྐྱོབ་བྱེད་ཐུབ་པ་ཁོང་ཚོ་ད་རང་། ཨ་ལས་བོད་ཀྱི་རིག་གཞུང་ད་ང་ཚོ་གཞས་ཀྱི་དེ་རེད་ད། དཔེར་ན་གཞས་ཀྱི་བཏང་བ་ལ་བརྟེན་ནས་བོད་ཀྱི་རིག་གཞུང་དེ་ཞེ་པོ་ཅིག་ལ་ཡང་ང་ཚོ་དེ་བྱེད་པ་ད། དེ་ན་མིས་དོ་སྣང་བྱེད་ཀྱི་མ་རེད། མིས་དོ་སྣང་བྱུང་མ་རེད། གཞས་དེ་གི་ད་གཞས་དེ་ཞེ་པོ་ཞེ་པོ་གལ་བྱེད་ཀྱི་མ་རེད་འགྲོ་དྲན་གྱི་རེད། ཡིན་ན་ང་ཚོས་ལྟ་བ་ན་གཞས་དེ་ཞེ་པོ་དྲན། དཔེ་ཆ་བཞག་ན་སྔོན་མ་གོང་ས་མཆོག་གིས་དེ་གསུངས་ཟིན་གྱི་རེད་བ། ཁྱེད་རང་གི་སུ་གིས་སློབ་གྲྭ་ཁག་ཕྲུ་གུ་དེ་ཚོ་ལ་ཡང་གོང་ས་མཆོག་གིས་བསླབ་བྱ་ཞིག་བསྐྱོན་རེད་ཟེར། དེ་ནས་བསླབ་བྱ་དེ་ག་ཞུས་ངེས་ཀྱི་དྲང་པོ་བཤད་ན་ངས་ས་ཆ་དེ་ང་ལ་ཡང་མེད། ཡིན་ནའི་གོང་ས་མཆོག་དེ་གསུངས་རེད་ཟེར་ཡ་ཅིག་ངས་དེ་གོ་མྱོང་ཡོད། ཁྱེད་རང་གི་སོ་དེ་ཡག་པོ་ཞིག་བཅོས་དང་། དེ་གི་ང་ཚོ་བོད་མི་རིགས་ལ་ཡང་ཕན། མ་འོངས་པར་བོད་ཀྱི་གནད་དོན་ལ་ཡང་ཕན་གྱི་རེད་ད་གསུངས་ཡོད་པ། བོད་ཀྱི་གནད་དོན་ལ་ཡང་རེད་བ། དེ་ལ་ཕན་གྱི་རེད་ད་ཟེར་དུས་ག་ཚོད། ད་ཁོ་ད་ལྟ་ཟེར་དུས་ག་ཚོད་སོ་བཀྲུས་ན་ག་རེ་ཕན་གྱི་ཡོད་ན་གསུངས་ར་ཞེས་ང་ཚོ་དྲན་གྱི་རེད་བ། ཡིན་ནའི་ད་ཐུགས་དགོངས་དཔེ་རྒྱ་ཆེན་པོ་རེད་འདུག་བ། དཔེར་ན་སོ་དེ་བཀྲུས་པ་ཡིན་ན། སོ་གཙང་མ་བཀྲུས་ན་ན་གི་མ་རེད་བ། མ་ན་བ་ན་སྨན་ཁང་འགྲོ་མ་རེད་བ། སྨན་ཁང་འགྲོ་མ་དགོས་ན་དུས་ཚོད་སྟོང་པ་ཡོད་རེད་བ། དུས་ཚོད་སྟོང་པ་ཡིན་ན་གློག་ཞུ་བྱས་རག་རེད་བ། གློག་ཞུ་བྱས་རག་ན་ཀླད་པ་སྦྱང་ཡོང་རེད་བ། ཀླད་པ་ཡང་ཡག་པོ་ཆགས་སོང་ན་ཁོ་མ་འོངས་པ་བོད་མི་རིགས་ལ་ཕན་ཡ་ཡིན་པ་རེད་བ། བོད་ཀྱི་རྩ་དོན་ལ་ཕན་ཡ་ཡིན་པ་རེད་བ། དེ་མ་སོ་ཨ་ཅང་ཅང་ཤེས་ཡོང་བ་རེད་བ། འོ་དེ་ནང་བཞིན་རེད་ཤག་ད་ལྟ་གོང་ས་མཆོག་དེ་གསུངས་ཡ་དེ་ནང་བཞིན་ང་ཚོ་གཞས་ལབ་ཡ་དེ་དེ་རེད་ཤག་ཁོ་ད་ལྟ་དུས་གཞས་དེ་གཞས་ཞུ་བ་ད་ཡོད་མ་རེད་དེ། གཞས་བཏང་བ་ལ་བརྟེན་ནས་དབྱིངས་ག་ཚོད་རེད། ད་གཞས་འཁྲབ་པ་དེ་དབྱིངས་ག་འདྲ་འདུག་གཞས་དཔེར་ན་དེང་སང་ད་སྒོར་གཞས། ད་ང་ཚོ་ཁེ་ན་ཌ་གི་ཊོ་རོན་ཊོ་དང་ད་དེ་ང་ཚོ་ཕྱི་རྒྱལ་ཁག་ལ་ད་ག་འདི་ཧྥ་རན་སི་དང་ད་ལ་ཧྥ་རན་སི་ལ་ཞོ་ཁྲོམ་འདུག་ད་དེ་ག་ནས་སླེབས་ཟེར་ན་དབྱིངས་དེ། ད་ཕ་གིའི་སྐད་ཅོར་རང་ཕྲུ་གུ་དེ་ཚོ་དཔེ་དགའ་པོ་བྱེད་ཀྱི་འདུག་ནམ་རྒྱུན་བེད་སྤྱོད་སྤེལ་ལ་དཀའ་ལས་ཁག་ཡོད། ཡིན་ནའི་ཁོ་རང་ཚོ་དཔེ་དེ་ལས་ད་དབྱིངས་ཞོ་ལས་ཚར་རོ། ལས་བྱས་ནི་བོད་སྐད་རྒྱག་ཡ་བྱས། ད་གཞས་དེ་དགའ་པོ་ཆགས་སོང་ན་བོད་སྐད་རྒྱག་ཡ་ཆགས་འགྲོ་ར་རང་བཞིན་གྱིས། ད་བོད་སྐད་དེ་ཡག་པོ་ཤེས་པ་ཡིན་ན་ཨ་ནི་རང་བཞིན་ཁོ་བོད་ཀྱི་རྩ་དོན་ལ་ཕན་ཡ་ཡིན་པ་རེད་བ། ཨ་ནི་ བོད་པའི་གི་རིག་གཞུང་ནང་ལ་ཚུར་བཀུག་ཡོང་གི་ར་ཁོང་ཚོ། བཀུག་ཟེར་ན་ཡང་ག་རེ་ཟེར་བཀུག་མ་རེད། ཡིན་གཅིག་མིན་གཅིག་ཁོང་ཚོ་གི་རང་བཞིན་བཀུག་ཡོང་གི་ར། སྤྱིར་བཏང་ནས་ང་ཚོ་གི་བོད་པའི་གི་རིག་གནས་10་ནང་ཟློས་གར་ནི་ད་གཞས་དང་ཆ་ཚང་ཚུད་ཡོད་ར། རེད་རེད། ཟློས་གར། ཟློས་གར་ཟེར་དུས་ག་ས་ང་ཚོ་རིག་གནས་ཆེ་བ་ལྔ་དང་ཆུང་བ་ལྔ་ཟེར་གྱི་ཡོད། ད་རིག་གནས་ཆུང་བ་ལྔ་ལ་ཚུད་དེ་ཡོད་ར། ཟློས་གར་ཟེར་དུས་ག་ས་སྤྱིར་བཏང་ཚིག་ག་ཟེར་ན། སྔོན་བྱུང་གི་ལོ་རྒྱུས་ནང་སླར་ཡང་བསྡུས་ཏེ་ཟེར་གྱི་ཡོད་ར། བསྡུས་པ་ཟེར་ན་སྤྱིར་བཏང་ཚུར་བསྡུས་པ་རེད་བ། བསྡུས་པ་ཟེར། ག་གི་རྣམ་པ་ཕྲ་ཕྱོགས་ཀྱི་རིག་པ་ཟེར་གྱི་ཡོད་ར། བསྡུས་ཟེར་ན་ང་ཚོ་ཅིག་ཚུར་བསྡུས། བསྡུས་པ་ཟེར་ན་ཚུར་བསྡུས་ནས་དེ་ཡང་བསྐྱར་ཡང་བསྐྱར་ལད་ཟློས་བྱས་པ་རེད་བ། སྔོན་བྱུང་གི་ལོ་རྒྱུས་དེ་ཚོ་སླར་ཡང་བསྡུས་ཏེ་ཟེར་ནས་ག་ཟེར། སྔོན་མ་གི་ལོ་རྒྱུས་བྱུང་ཕྱོགས་དེ་ཚོ་སླར་ཡང་ཡང་བསྐྱར་དེ་དྲན་གསོ་ལ་ཡང་བྱེད་དང་། དེ་གར་གྱི་རྣམ་པ་ཕྲ་ཕྱོགས་རིག་པ་ཟེར་ཏེ་གར་ཟེར་དུས་ག་ས་ད་ང་ཚོ་འཆམ་འཁྲབ་ཡ་དང་གར་དང་འཆམ་ཟེར་ཡ་ཡོད་ར། ཨ་ནི་གར་དང་གར་གྱི་རྣམ་པ་ཕྲ་ཕྱོགས་ཀྱི་རིག་པ་ཟེར་གྱི་འདུག་དེ་ལ་ཡང་ཟློས་གར་དེ་འདྲ་ཞིག་ལས་ཤིག་ལྡན་དགོས། དེ་ལྟར་ཟློས་གར་ཟེར་དེ་དཔེ་གལ་ཆེན་པོ་ར། ད་ང་ཚོའི་གཞས་དང་ཞབས་བྲོ་དེ་ཚོ་རིག་གནས་ཆུང་བ་ལྔ་ཟློས་གར་གྱི་ཁོངས་གཏོགས་ཚུད་ཡོད་ར། རེད་རེད། ངས་ག་ཚོད་ཡང་དྲན་གྱི་འདུག་ཡང་གཞས་ཀྱི་ལམ་ནས་དངོས་གནས་ཁོ་རང་བོད་པའི་རིག་གཞུང་འདི་སྲུང་སྐྱོབ་བྱེད་འདུག་ཨ་དྲན་གྱི་འདུག་ཨ་ནི་ཁྱེད་རྣམ་པ་ཚོས་གཞས་ཚིག་དེ་ཚོ་བྲིས་འདུག་ཁ་ཤས་གཞས་བླ་མ་དང་འབྲེལ་བ་ཡོད་རྒྱུ། ཨ་ནི་ཆོས་དང་འབྲེལ་བ་ཡོད་རྒྱུ་ཡག་པོ་འདུག་ཨ་དྲན་གྱི་འདུག་ཨ་ནི་རང་གི་ངོས་ནས་ཅིག་ཡོད་ར་ད་ཀྱི་གཞས་ཚིག་གལ་འདི་ག་འདྲ་གནང་གི་ཡོད། རེད་རེད། གཞས་དེ་གི་དངོས་གནས་འབྲེལ་བ་ཆེན་པོ་རེད་ཤག་གཞས་དེ་ད་ཧ་སང་འབྲེལ་བ་ཆེན་པོ་རེད་ཤག་ཨ་ནི་གཞས་དེ་གི་དངོས་གནས་མི་ནས་ཕན་ཐོགས་རེད་ཤག་ད་ངས་གཞས་ཚིག་བྲིས་ཡ་དེ་ང་རང་རང་གིས་བྲིས་ཀྱི་ཡོད། ང་རང་རང་གིས་བྲིས། གཞས་ག་རེ་ཟེར་བ་རེད། ད་སོ་སོ་གི་གདངས་རྩོམ་ཡིན། ད་ང་ཆེད་སྦྱོང་མཁན་མ་རེད་ད། ཆེད་སྦྱོང་ཟེར་ང་ཚོ་ག་རེ་ཟེར་སི་པེ་ཤ་ལའི་ཛི་སློབ་གྲྭ་འགྲོ། ད་འདྲའི་བྲིས་བཏང་ཡིན་ད། གཞས་ཚིག་བྲིས་འདི་དུས་ད་ང་ཚོའི་སྙན་ངག་བྲིས་ད་ང་ཚོ་རང་སྙན་ངག་མང་པོ་བྲིས་གནང་གི་འདུག་རེད་རེད། ང་རང་སྙན་ངག་བྲིས་དགོས་རོགས། རེད་རེད། རང་གཞས་ཚིག་བྲིས་དུས་ག་འདྲ་འདྲ་བསམ་བློ་བཏང་ཡིན་ད། ང་བསམ་བློ་འཁྱེར་སྟངས་ཤིག་རང་། གཞས་ཚིག་བྲིས་དུས་ག་ཟེར་མཚམས་མཚམས་ལ་ཡང་ཅིག་ཁྱེད་རང་ཡིན་ན་དཔེ་ཆ་ཡོད་ཀྱི་རེད། རྩོམ་ལབ་ཡ་དེ་ལ་ཡིན་གཅིག་མིན་གཅིག་ང་ཚོ་ཁྱེད་རང་གི་དུས་ཚོད་ཡིན་གཅིག་མིན་གཅིག་དཔེར་ན་རྩོམ་གྱི་བྲིས་ཡ་ལབ་དུས་ག་ཟེར་ང་ཚོ་བྲིས་ཐུབ་མི་འདུག་ཨ་ལ་ཁོ་རེད་ཤག་ཁྱེད་རང་ད་ལྟ་ཁྱོད་ཀྱིས་ད་ལྟ་བོད་ཀྱི་ལོ་གསར་ལོ་གསར་ལ་རྩོམ་གྱི་བྲིས་ཡ་ལབ་དུས་ཁོ་ད་ལྟ་ཅིག་བྲིས་བྲིས་མོ་ཡིན་ན་དེ་གཞས་ཚིག་ལབ་ཡ་དེ་ལ་ཡིན་གཅིག་མིན་གཅིག་ཚོར་བ་སླེབས། ཚོར་བ་དྲག་པོ་ཞིག་སླེབས། འོ་ད་དེ་ཅིག་བྲིས་ན་མ་གཏོགས་བྲིས་ས་མ་རག་བསམ་པའི་བློ་ཞིག་སླེབས་ཀྱི་འདུག་ཨ་ནི་བྲིས་དུས་ག་ཟེར་ནི་སོ་སོ་ལ་བྲོ་བ་ཆེན་པོ་རྙེད་ཀྱི་འདུག་ནང་ལོགས་ཚིག་ཡིན་ན་སྡེབ་སྦྱོར་ག་འདྲས་འདུག་རྟགས་མཚུངས་འདྲེན་པ་སྡེབ་སྦྱོར་འདྲེན་པ་ཟེར་དེ་སྡེབ་སྦྱོར་དེ་བརྗོད་བདེ་བ་ག་རེ་འདུག་བརྗོད་མ་བདེ་བ་ག་རེ་འདུག་ཡང་ཚིག་མར་བཏོན་དགོས་ཡ་འདུག་གཞས་ཚིག་བྲིས་དུས་ག་ཟེར་དཔེ་དཀའ་ལས་ཡོད། ལས་སླ་པོ་ཡོད་མ་རེད། ཡང་གཞས་བཏང་དུས་ལ་ལས་སླ་པོ་ཡོད་ན་ཁ་ཤས་ཚིག་དེ་ཚོ་དཔེ་དེ་བླུགས་ན་ག་འདྲས་ཡོད་ན་དེ་ལེན་པོ་ཡོད་ན་ཡང་དེ་ཏག་ཏག་བདེ་པོ་མི་འདུག་ཅི་ཡོད་ར་བ། ཁ་ལ་བདེ་མ། ཁ་ལ་བདེ་མ་བདེ་བྱས་ཡང་ཁ་ལ་མ་བདེ་ན་དེ་ཚབ་ལ་ག་རེ་བླུགས་དགོས་འདུག་དེ་ལྟ་ཡ་དེ་འདྲ། ད་དེ་གཞས་ཚིག་དེ་ཨ་ནི་མི་རྒན་པ་གི་གོ་ས་རེད་པས། མི་འབྲིང་བ་གི་གོ་ས་རེད་པས། མི་ཆུང་བ་གི་གོ་ས་རེད་པས་ལབ་ཡོད། ད་རྒན་གཞོན་བར་གསུམ་ལབ་ཡོད། ཚང་མས་གི་གོ་ཡ་ཞིག་བཟོ་དགོས་རེད། ཨ་ནི་གདངས་དེ་ཡང་སྙན་པོ་བཟོ་དགོས་ར། འོ་དེ་གཞས་ཚིག་ཡག་པོ་ར་ཞིག་འདུག་དེ་གདངས་དེ་ཞེ་དྲག་ཆོག་མི་འདུག་ལབ་ཡོད། འོ་དེ་འདྲ་ར་ཞིག་འདུག་ད་ངས་འདི་ལབ་ར་ཡ། ང་འདི་དེ་ཁ་སང་ངའི་པཱ་ལགས་ཕ་གི་ལ་གཞས་སྣ་འཁྲབ་སྟོན་འགྲོ་དང་རེབ་གཏོང་རྐྱང་རྐྱང་བྱས་པ་ས་ངའི་ཨ་ནེ་ལགས་ཡིན་སོང་ཙང་རྒན་གཞོན་བར་གསུམ་གྱི་ཐོག་ནས་ནི་གོ་སྒྲིག་བྱས་རེད་སོང་ཙང་ཡ། དེ་དངོས་གནས་བདེན་པ་རེད་ཤག་དངོས་གནས་གལ་ཆེན་པོ་འདུག་ཀོན་སེབ་འདྲ་བོ་དང་གཞས་ཡིན་ན་ཡིན་གྱི་རྒན་གཞོན་བར་གསུམ་གྱི་ཐོག་ནས་གྲ་སྒྲིག་བྱེད་དགོས་ཡ། ད་ཚང་མ་ལྟ་དགོས་དང་ཆོག་ཚང་མ་ལ་དངོས་གནས་གལ་ཆེན་པོ་མཐོང་། རེད། ད་འགྱུར་བ་ཟེར་བ་ར། འགྱུར་བ་དེ་ཇི་ལྟར་ནི་དེ་རེད་ཤག་དེ་ལྟར་ང་ཚོས་དཔེ་དེ་སྟོན་ས་སྟོན་ཕྱོགས་ལ་སྟོན་དགོས་དེ་གལ་ཆེན་པོ་རེད་ཤག་རྒན་གཞོན་བར་གསུམ་ཚང་མ་ལ་དགའ་ཡ་ག་ཡ་ཟེར། ད་དུས་རབས་འགྱུར་བ་འགྲོ་བསྡད་ཡོད་རེད་བ། འགྱུར་བ་འགྲོ་བསྡད་ཡོད་རེད། ཡིན་ན་ཡང་ང་ཚོ་གཞས་བཏང་མཁན་གསར་པ་དགོས་རེད། ང་ཚོ་ག་རེ་ཟེར་དེང་སང་གཞས་མ་གཏམ་ཟེར་ར། ད་ང་ཚོ་རེ་པིང་བྱས་དེ་ཚོ་གལ་ཆེན་པོ་རེད། རེབ་བྱས་ཚོ། ཡིན་ན་ཡང་ད་དེ་གཙོ་བོ་དེ་སོ་སོ་གི་རིག་གཞུང་དེ་མ་བརླག་པའི་ཐོག་ནས་བྱེད་ཡ་གལ་ཆེན་པོ་རེད་བ། ད་དུས་ཚོད་ད་ཐོན་འགྲོ་བར་མ་དུ་ཡང་སྔས་མ་དེ་རང་བསྡད་དགོས་ཡིན་ལབ་ན་ཏག་ཏག་བསྡད་མ་རེད། ཡིན་ན་ཡང་སོ་སོ་རིག་གཞུང་དེ་རྩ་བ་འཛིན་པའི་ཐོག་ནས་རིག་གཞུང་དེ་རྩ་བ་འཛིན་བྱས་ནས་ཡལ་ག་ལ་ཡང་ད་དེ་རྣམ་པ་ག་རེ་དམར་པོ་བྱུང་ན་རེད། ད་དེ་སེར་པོ་བྱུང་ན་རེད། ཨ་ནི་ད་ང་ཚོའི་ཧ་ལ་འོ་ར་དེང་སང་གཞས་མང་ཆེ་ནང་ལ་ཡང་རྒྱ་གར་གཞས་དང་ཨིན་ཇི་གཞས་བླུགས་པ་ལ་འདི་ལ་ཁྱེད་རང་གི་བསམ་ཚུལ་ག་འདྲ་འདུག་ཡ། བོད་པའི་གི་རིག་གཞུང་ལ་གནོད་ཀྱི་རེད་པས། ཡང་ན་ཅིག་འགྱུར་བ་འགྲོ་ཐེབས་ཀྱི་རེད་བསམ་གྱི་འདུག་ཅི་ལྟར་ནས་འདྲ་ཞིག་ད་གིན་ཁྱེད་རང་གོང་དུ་ང་བཀའ་འདྲི་ཞུས་སོང་བ། ག་ས་ཁྱེད་རང་ང་དྲི་བ་ཞིག་བཏང་སོང་། ད་ལྟ་གཞས་ཚིག་བྲིས་ཡ་ཡོད་རེད་བ། གཞས་ཚིག་སོ་སོ་བྲིས་ན་ཡག་པོ་འདུག་ཡིན་ན་སོ་སོ་གི་ཚོར་བ་ཐོག་ནས་བྲིས་ཀྱི་རེད་བ། ཨ་ནི་ཚོར་བ་ཐོག་བྲིས་པ་ན་གཞས་ཚིག་དེ་ཏོག་ཙམ་མ་འདྲ་ལེགས་འདུག་བ། ཡིན་ན་ཡང་ད་དེ་ལ་ཡང་མཚམས་མཚམས་སྐྱོན་ཅིག་འདུག་ད། སྐྱོན་ཅིག་ཡང་སྐྱོན་ཅིག་ག་རེ་འདུག་ལབ་ན། སོ་སོ་གི་གཞས་ཚིག་རྟག་པར་བྲིས་བསྡད་ན་གཞས་ཚིག་དེ་འདྲ་བོ་འདྲ་བོ་ཆགས་འདུག་གཞས་ཚིག་གི་དཔེར་ན་ཡིན་འདྲ་བོ་འདྲ་བོ་ཆགས། ངས་ཀྱི་སྔོན་མ་ང་རང་གི་འོད་སྡེར་དང་པོ་ཡོད་རེད་བ། འོད་སྡེར་དང་པོ་དང་འོད་སྡེར་གཉིས་པ་ནང་ལོགས་ཀྱི་གཞས་ཚིག་དེ་ཏོག་ཙམ་ཏོག་ཙམ་འདྲ་བོ་འདྲ་བོ་འདྲ་ཏོག་ཙམ་སྙན་ངག་འབྲི་སྟངས་འདྲ་བོ་འདྲ་བོ་ཆགས་ཡོད། དེ་རང་བཞིན་གྱིས་ཁོ་གཞས་ཚིག་འབྲི་མཁན་ཡང་མཚམས་མཚམས་ལ་ཕྱི་རོལ་ནས་ད་དགོས་ཡ་གལ་ཆེན་པོ་རེད་ཤག་ད་སོ་སོས་བྲིས་ན་དགེ་མཚན་ཆེན་པོ་ཡོད་རེད་བ། དེ་ག་ལ་ཡང་མཚམས་མཚམས་ལ་ཡང་གཞས་ཚིག་ཡག་པོ་དེ་འདྲ་ཕར་ཚུར་བྲིས་ཡོད་ན་དེ་ཡང་བཏང་ཡ་དཔེ་གལ་ཆེན་པོ་རེད་ཤག་དེ་རེད་ཤག་མ་དེ་སོ་སོ་རང་གིས་ང་རང་བྲིས་ཀྱི་ཡོད་ན་བྲིས་བསྡད་ན་ཡང་དེ་གཞས་ཚིག་འདྲ་བོ་འདྲ་བོ་བྱས་ཡང་དེ་ཆགས་ས་རེད་བསམ་ཚུལ་ཞིག་འདུག་ད་དེ་བྱས་ད་ལྟ་ཁྱེད་རང་གིས་ག་རེ་གསུངས་ཡིན་པ་དེ་གི་རྒྱ་གར་གཞས་དེ། བོད་གཞས་དང་རྒྱ་གར་དང་གཉིས་ཀ་ཙམ་བརྩིས་དང་འདི་ལ་དེ་ཡང་རིག་གཞུང་གི་ཐོག་ནས་གཏོང་སྟངས་ཡང་ག་འདྲ་རེད། རང་གི་བསམ་ཚུལ་རེ་ཡོད་ར། ཨ་ལས་རེད་རེད། ད་ཁྱེད་རང་གཞས་པ་ཞིག་ངས་ད་དེ་གནས་ཉེན་ཁ་ཚ་པོ་ཞིག་དང་གནད་འགག་ཆེན་པོ་ཞེ་པོ་ཞིག་ག་རེ་རེད་འདི་གས་མཐོང་མི་འདུག་མ་ཤེས། ངས་དྲི་བ་དེ་ག་རེ་ཟེར་བཀོད་ན་ད་དེང་སང་ས་རྒྱ་མང་པོས་ང་རང་ཚོའི་གི་རིག་གཞུང་རྩ་མེད་བཟོ་ཡ་དེ་ཐབས་ཤེས་མང་པོ་བཏང་གི་ཡོད་ར་ད། རེད་རེད། ཨ་ནི་གཞས་ཀྱི་ལམ་ནས་རེད་ད་མང་པོ་ཞིག་བྱེད་ཀྱི་ཡོད་ར། ང་ཚོ་སྤེན་གྱི་ད་དེ་ཚོ་ད་ལྷག་མ་དེ་ཚོ་ཁོ་ཚོ་གི་དཔེ་ལྟ་ད་ལྟ་ཐུབ་ཡོད་མ་ད། ང་ཚོའི་གི་ཐུན་མོང་མ་ཡིན་པ་རིག་གཞུང་ར། དེ་འདྲའི་དེ་དེང་སང་ཡང་གཞས་ལྟ་བ་དེ་ཚོ་ཡང་དབྱིན་ཇི་དང་དེ་རྒྱ་གར་དང་དེ་འདྲའི་བླུགས་ཡོད་དུས་ཁྱེད་རང་གིས་ད་གཞས་པ་ཅིག་ངོས་ནས་ཡང་བསམ་ཚུལ་ག་འདྲ་འདྲ་བོ་ཡོད་དེ། དེ་འདྲ་རེད་ཤག་ད་ང་ཚོའི་གཞས་ཀྱི་དཀྱིལ་མ་ལ་ཡ་མཚམས་མཚམས་དབྱིན་ཇི་ཏོག་ཙམ་བླུགས་ཡ་དང་རྒྱ་གར་གྱི་ཚིག་ཏོག་ཙམ་བླུགས་ཡ་དེ་ཚོ་དེ་རེད་ཤག་དེ་ད་ནི་བོད་པ་གཅིག་པོ་མ་རེད། དེ་ད་ནི་རྒྱ་གར་ཁོ་རང་ཚོ་ནང་ལོགས་ལ་དེ་ད་ནི་དེ་སྐོར་ལ་དེ་རེད་ད། གཞས་བཏང་དུས་སྐབས་སུ་ལ་ཡ་དཀྱིལ་མ་ལ་ཡ་ཨ་ནི་རྒྱ་གར་ཁོ་རང་ཚོ་དབྱིན་ཇིའི་ཚིག་མང་པོ་བླུགས་འདུག་ཨ་ནི་དེ་མང་པོ་བླུགས་འདུག་ཁོ་རང་དེ་གི་གཞས་ཀྱི་དེ་རེད་ཤག་བྲོ་བ་མ་འདྲ་བཟོ་ཅིག་བྲོ་བ་དུ་མ་སོང་ཅི་བ། དེ་ང་ཚོས་མ་ས་ལ་ལས་དང་། མ་ས་ལ་འདྲ་བོ་ད་ང་ཚོས་ག་ཚོད་དེ་དཀྱིལ་མ་ལ་དེ་སེ། དེ་བླུགས་ཡ་ཞོག་ལ། སྣོན་པའི་ཨིན་གྷི་རི་ཌི་ཡེན་སི་ལ་ཡོད། དེ་གཞས་དེ་ཡག་པོ་ཆགས་ཀྱི་འདུག་བྱས་ཙང་། མར་བཅུག་པ་ན་ཅིག་མར་བཅུག་མི་མེད་ཅག་དེ་ལ་ཡང་ཅིག་ང་ཚོ་ཅིས་ཟེར་བ་ལ། ང་ཚོ་ག་རེ་མ་ད་ཅིག་ཁོ་ཚོ་བྲོ་བ་ཆེན་པོ་ཡོད་ཡ་ཆེ་དེ་རེད། ཨ་ནི་དེ་གི་ཁོ་རང་གཞས་ཀྱི་ཡང་དམིགས་བསལ་འདྲ་བོ་མཐོང་ཡ་ཞོག་ལ་དམིགས་བསལ་བ་ཞིག་རེད། དེ་ན་དེ་དང་གཙོ་བོ་ད་ཨ་མ་དང་ཁོ་ཚོ་གི་བརླག་མེད་པ་ཡིན་ན། དེ་གཞན་དག་ད་གལ་ཆེ་ན་ངས་དང་པོ་ཞུ་བ་ནང་བཞིན་རེད། གནད་འགག་ཞོག་མ་རེད་དྲན་གྱི་འདུག་ལགས་སོ་ལགས། ཨ་ནི་ད་སྤྱིར་བཏང་ནས་ང་རང་ཁྱེད་རང་གི་གཞས་དཔེ་མི་སྲིད་དགའ་བོ་ཡོད། ང་རང་ལ་ཆ་བཞག་ན་དངོས་གནས་ཁོ་རང་ཁྱེད་རང་གི་གཞས་ལ་དཔེ་དགའ་བོ་ཡོད། སྔོན་མ་སློབ་གྲྭ་སྐབས་སུ་ནས་ད་བློ་བཟང་བདེ་ལེགས་ལ་གཞས་དེ་ཡོད་ཨ། བསྟན་འཛིན་སྒྲོལ་མ་རེད། རེད། མ་རེད། དང་པོ་བསྟན་འཛིན་སྒྲོལ་མ་རེད། རེད་བ། བློ་བཟང་བདེ་ལེགས། སྙིང་སྟོབས་བསྟན་འཛིན་སྒྲོལ་མ་བྱས། ཨ་ནི་ངེད་ཀྱི་རང་ཚེ་རིང་མཚོ་མོ་ལ་ད་ངའི་མིང་ལ་ཡ་དེ་དེ་རེད། 2012 དེ་མཛའ་གླུ་རེད། ཀྱང་ཨ་ད་དེ་མཛའ་གླུ། མཛའ་གླུ་ལ་མཛའ་གླུ་དཔེ་དགའ་བོ་ཡོད་ཨ། ཁོང་ཚང་མ་སློབ་གྲྭ་བ་དཔེ་ཉན་གྱི་ཡོད། ཨ་ནི་ཁྱེད་ཀྱི་ཁྱེད་ལ་བ་ད་བུ་གཅིག་གི་ད་བུ་མོ་གཅིག་གི་བཏང་ཟིན་པ། ཨོ་རེད་རེད། ཚིག་འདི་ཁྱེད་རང་ཚོས་ལ་ཨ་རེད། རེད་རེད། ཚིག་མ་རེད། ཚིག་དང་ང་ཚོས་ཇི་ལྟར་མཉམ་དུ་འགྲོ་བ་རེད། ངའི་རོགས་པ་ཅིག་བྲིས་རེད། ད་ཅི་རེད་འདི་ཅི་རེད། ང་གཉིས་སྔོན་མ་མཉམ་དུ་འགྲོ་བ་ཞིག་བྲིས་རེད། ད་ཡིན་ནའི་ཁོ་རང་གིས་མང་ཆེ་ཁོ་རང་བྲིས་འདུག་ད་ཡང་ད་ཁྱོད་རང་གི་འཆར་གཞི་གི་ཐོག་ནས་བྲིས་བ་ན་ནི། བྲིས་ནས་ཁོ་རང་གིས་བྲིས་ཚང་མ་བྱས། ཨ་དེ་འདྲ་བྱས་ནས་གཞས་དེ་གཉིས་ཀྱི་མི་མང་གིས་དགའ་པོ་བྱས་སོང་། ད་གཞས་དེ་དེ་རེད། ང་ཚོ་བོད་ལ་ཡིན་ན་མཛའ་གླུ་ལབ་དུས་སྐབས་སུ་ལ་མཛའ་གཞས་ལབ་དུས་སྐབས་སུ་ལ་བུ་གི་དང་བུ་མོ་དང་། ང་ཚོས་འདུག་པ་རྒྱ་གར་གྱི་དེ་ག་ལ་ཨན་ཏ་ཤ་རི་འདྲ་བོ་ཡོད། བུ་མོ་གི་ཚུར་དང་ནི་བུ་གི་ཨ་འདྲ་བཏང་ཡ་ཡོད་རེད་བ། དེ་སྔོན་མ་བོད་ལ་ཞུ་ཡོད་རེད་བ། མཛའ་གླུ་ཟེར། ཕར་ཚུར་ཨ་ནི་བུ་དེ་བུ་མོ་ཕར་ཚུར་སྐད་ཆ་བཤད་ཚང་མ་དེ་རེད་བ། གཞས་ཀྱི་ལམ་ཐོག་ནས་སྐད་ཆ་བཤད་ཡོད་རེད་བ། ཨོ་བྱས་ཙང་དེ་ཚོ་དེ་ལ་དེ་དཔེ་འདྲ་ཞིག་ལེན་ན་དེ་འདྲ་ཞིག་བྱས་ནས་བཟོ་རྒྱུ་རེད་ད། ཡིན་ནའི་ཨ་ནི་སྟབས་ཡག་ཞིག་ག་ལ་གར་སོང་ད་ཉིན་ཅིག་ང་ཚོ་བཙན་བྱོལ་ནང་ལ་དཔེ་མི་མང་གིས་དཔེ་དགའ་བོ་བྱས་སོང་། དགའ་བོ་བྱས་རྒྱབ་སྐྱོར་གནང་། ཨ་ནི་གཟིགས་མོ་གཟིགས་མཁན་ཡང་ད་ཡུ་ཊུབ་ནང་ལ་མི་ལི་ཡན་ག་ཚོད་ད་ས་ཡ་གཅིག་ལྷག་ཙམ་ལྟ་ཉན་དཔེ་འདུག་ཨ། དཔེ་མོ་ལྟ་ཤག་དེ་དེ་སྔོན་མ་ང་ཚོ་ཡུ་ཊུབ་ང་ཚོ་ཡུ་ཊུབ་སྐོར་ཧ་གོ་མེད་པ་དེ་མོ་ཞིག་མི་མ་མི་གཞན་དག་དེ་འདྲ་བླུགས་བཞག་འདུག་སྔོན་མ་ངེད་ཀྱི་ངའི་ཁ་ཅིག་དེ་ངའི་ཡུ་ཊུབ་ནང་ཡོད་མ་རེད། མི་གཞན་པ་ཅིག་བླུགས་བཞག་ཤག་ཁ་སང་ང་ཉི་མ་གཅིག་ཉི་མ་གཅིག་ལྟ་ཡི་ད། ད་ལྟ་ཉན་ཚ་མི་ལན་ཟེར་རེད་ཤག་ཨ་ནི་ངས་ང་རང་གི་ཡུ་ཊུབ་ཆེ་ནལ་གསར་པ་ཞིག་བཟོས་རེད་བ། དངོས་གནས་བྱས་ན་ངེད་ཀྱིས་བཟོས་དུས་ག་ཚོད་ཕར་ཚུར་དེ་བཟོ་ཡ་འདུག་ག་རེ། Copyright claim འདྲ་བོ་བྱས་ནས་ང་ཚོ་ཀོ་པི་རའིཊ་བྱས་ནས་ཆོག་མཆན་གྱི་ཐོག་ནས་ཅིག་སྤྲད་མ་སྤྲད་ང་རང་བྱས་ཡ་ཐོབ་ཐང་འདྲ་ང་དགོས་བ། ངས་གལ་སྲིད་བྱས་པ་ན་ཡུ་ཊུབ་ཀྱིས་དེ་བྱས་བཞག་འདུག་བ། ཕར་ཚུར་དེ་ལ་དྲི་བ་བཏང་ནས་རེད་བས་མ་རེད་ཟེར་ན། ཁོ་ཚོ་ཕར་ཚུར་དེ་ཡུ་ཊུབ་ཀྱིས་དེ་བྱས་བཞག་ད་ངས་བཞག་བཞག་ཡིན་པ་ཁ་སང་ལྟ་ཉན་ཡག་པོ་འདུག་མི་མང་གིས་རྒྱབ་སྐྱོར་ཞུ་ལས་ད་དེ་ངེད་ཀྱིས་དེ་ད་ག་རང་བྱས། ས་ཡ་གཅིག་ལྷག་ཙམ་སླེབས་ཤག་དགའ་མོ་བྱེད་དང་། དགའ་མོ་བྱེད། དཔེ་དགའ་བོ་བྱུང་། ག་ཚོད་ད་ང་ཚོས་ལྟ་བདེ་བ་ར་ཡིན་འདི་ལྟར་འདི་གཅིག་པོ་མ་རེད། བསྟན་འཛིན་སྒྲོལ་མ་བྱས། ཉེ་ཆར་ཇོ་མོ་གླང་མ་དཔེ་འཇོན་བྱེད་དང་། རེད། བསྟན་འཛིན་སྒྲོལ་མ་བྱས། ཨ་ནི་ཇོ་མོ་གླང་མ། ཇོ་མོ་གླང་མ་ལ་དགའ་བོ་བྱས་སོང་། ཨ་ནི་ད་ལྟ་མཆོད་ཆང་ཀུང་ཤེས་ཡོད་རེད། འབའ་ཞིག་ད་སྙིང་སྟོབས་ལ་ནས་ད། ཡིན་ན་སྐལ་བཟང་ལྷ་མོ་ལས་རེད་རེད། གཞས་དེ་ངའི་སེམས་ཀྱི་སྙིང་སྡུག་ལས་དེ་བ་གཞས་དེ་ཡུལ་གྲུ་གང་ས་དེ་རྒྱབ་རྒྱུར་གར་སོང་ང་ཚོ། བརྙན་པར་གང་ས་དེ་ཧྥ་རན་སི་རྒྱབ་ཡོད་པ། རང་དབང་ཡོད་པ། རེད་རེད། ཡུལ་ལྗོངས་དེ་དཔེ་ཏེ་ཧྥ་རན་སི་ནང་ལ་ས་ཆ་ཡག་ག་ཡག་ག་རེད། ཨ་འདྲ་འདྲ་རྒྱབ་རང་ཚོ་ལ་སོ། ཇོ་མོ་གླང་མའི་རྩེ་ལ་འགྲོ། ཇོ་མོ་གླང་མའི་རྩེ་ཡ་ལ་འགྲོ། ཇོ་མོ་གླང་མའི་རྩེ་ལ་འགྲོ་ལེ། རང་གི་ཡུལ་ལ་ལྟད་མོ་ལྟ་ག་འགྲོ། རང་གི་ངོས་ནས་གཞས་དགའ་ཤོས་དེ་ག་རེ་ཡོད། ད་བར་དུ་ད་མང་པོ་དཔེ་སྟོན་ཡོད་ར་ལ། གཞས་སོ་སོ་ངོས་ནས་གཞས་དགའ་ཤོས་འདྲ་དེ་གཞས་མང་པོ་ཡོད་རེད། ད་ཡིན་ན་ཡང་ང་རང་གཞས་ག་སོར་ད་དམིགས་བསལ་གྱི་དགའ་ཤོས་ལབ་ཡ་ཞིག་དམིགས་བསལ་ཞིག་ད་ཞེ་པོ་ཞིག་མེད། དེ་ནས་འདི་ནང་ལོགས་བྱུང་ཡ་རེ་ལོ་ལ་གཞས་ཅིག་ཡོད། དེ་ཡང་དེ་ང་གི་ཨོམ་ར་ཅིག་སེམས་པ་ན་ཚུགས་ཡོད། བྱུང་ཡ་རེ་ལོ་ལ། ཨོ་དེ་དེ་བྱུང་ཡ་རེ་ལོ། ཨོ་དེ་དེ། དེ་ནང་ལ་ཡང་ཚིག་དེ་ཏོག་ཙམ་ཡང་ང་ཚོས་ཚིག་ང་རང་བྲིས་མྱོང་མ་རེད། ཡིན་ནའི་ཚིག་སེམས་པ་སྐྱོ་པོ་ར་ཡོད་རེད། ཏོག་ཙམ་ཡང་ཅིག་ག་རེ་ཟེར་དགོས་རེད། གང་ཡིན་ཟེར་ན་ང་ཕ་མ་བོད་ལ་བཞག་ནས་སླེབས་ཡོད་རེད་བ། ཅིག་ཕ་ཡུལ་ས་ཐག་རིང་སོང་། ཕ་མ་ཡིད་ལ་དྲན་སོང་། བུ་ཆུང་ཕ་མ་དྲན་ནས་ངུ་ངག་ལེན་སོང་ཤོར་སོང་ཟེར་ཡ་ཡོད་ར། ཨ་ནི་ཨེ་བྱུང་ཡ་རེ་ལོ་ནི་ཉི་མ་རི་ལ་ཡིབ་སོང་། མུན་པ་ས་ལ་བྲིས་སོང་ཟེར་ཡ་ཡོད་ར། ཨ་ནི་མུན་པ་ས་ལ་བྲིས་སོང་། ཨ་ནི་ད་ནི་མི་ཡུལ་འདི་ནས་རང་ཡུལ་ཕྱོགས་ལ་ལོག་འགྲོ་ཟེར་ཡ་ཡོད་ར། ཅིག་དངོས་གནས་ཅིག་ད་མི་ཡུལ་ལ་བསྡད་ནས་དེ་ཕྱི་རྒྱལ་ག་རེ་ཟེར་ད་ཕྱི་ལོགས་མི་ཡུལ་ལ་བསྡད་ནས་ད་ཞུ་གི་ཡོད་རེད་མི་འགྲོ་བསམ་ཡ་ཡོད་ཡ། དེ་ཡང་དེ་གི་ཚོར་བ་དེ་ཏོག་ཙམ་ཡོད་འདུག་གཞས་དེ་ལྟར་ང་རང་ལ་ཏོག་ཙམ་ཚོར་བ་སླེབས་ཀྱི་ཡོད། བྱས་ཙང་འོ་དེ་ཅིག་ད་དེ་གཞས་དེ་ཡང་ང་ཡག་པོ་ཅིག་ཨ་ནི་གཞས་ང་རང་གི་གཞས་ཅིག་དགའ་ཤོས་ཅིག་ནི་དེ་ནས་བཟོས་པ་ཡིན་པ། ཨ་ནི་དེ་རིང་མི་མང་གི་འགྲམ་ལ་གཞས་ཅིག་བཏང་བ་འདི་རེད། ཡིན་ད། ད་དེ་རིང་ལོ་གསར་ཚེས་པ་གཉིས་ཡོད་ལ་ཨ་ནི་ཁྱེད་རྣམ་པ་ཚོ་ལ་ངེད་ཀྱི་བསྟོད་ར་ཆེན་པོ་ཅིག་ཡོད། ཁོང་དེ་རིང་ལ་ཡི་གཞས་ཅིག་བཏང་གནང་གི་རེད་ལ། རེད། ང་ཚོ་ད་མི་མང་ཕལ་ཆེར་གྱིས་ད་དགའ་པོ་བྱེད་ས་དེ་ཉིན་ཐོ་བསྟན་འཛིན་སྒྲོལ་མ་རེད་པ། ང་ཡི་དགའ་པོ་ཡིན། དེ་བསྟན་འཛིན་སྒྲོལ་མ་བཏང་ན་འགྲིག་སོང་། སྙིང་སྡུག་ལ་ནི་སྙིང་སྡུག་སྙིང་སྡུག་བསྟན་འཛིན་སྒྲོལ་མ་ལགས། ཁྱེད་ནི་ནམ་མཁའི་ལྷ་མོ་འདྲ་ལ། ནམ་མཁའི་ལྷ་མོ་འདྲ་ལ། བུ་ཆུང་ལ་ང་ཡི་སེམས་པ་ཁྱེད་ལ་ཤོར་སོང་། བརྩེ་སེམས་ལ་འགྱུར་བ་མེད་ན། མི་ཚེ་ཉམ་ཆུང་ཞུས་ཆོག་ལ་ནི་ཞུས་ཆོག་ཨོ་མི་ཚེ་མཉམ་དུ་ཞུས་ལ་ནི་ཆོག་ཞུས་ལ་ཆོག་སོང་། ཨོ་ཡ་ཡ་ལ་ནི་སོང་། ང་ཡི་སེམས་ཀྱི་སྙིང་སྡུག་སེམས་ཀྱི་སྙིང་སྡུག་བསྟན་འཛིན་སྒྲོལ་མ་ལགས། ཨ་འདྲ་རེད། མི་མང་ལ་ཕྱག་འཚལ་བ་ན། དེ་མི་ལྟ་བུ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ང་གི་སྔོན་མ་ཅིག་2002་དེ་ལ་ཁྱེད་རང་གིས་གཞས་རྒྱབ་རོགས་ལ་སྤུ་གུ་འདི་ཚོ་གཞས་འཁྲབ་ཡོད་པ། རེད་རེད། ག་འདྲ་བྱས་ན། ཨ་ལེ་ལེ་ལེ། སྔོན་མ་2012་ལོ་ལ་ཡ། ངའི་གི་རྒྱབ་ལ་ད་བོད་ལ་འགྲོ་བྱས། ཨ་ནི་ཀོང་གཞས་བོད་པའི་ཀོང་གཞས་ནང་ལ་རྒྱབ་ལ་ཨ་ནི་དེ་ཚོ་འཁྲབ་ཡོད། དེ་དུས་སྐབས་སུ་ལ་དེར་བཞག་རྒྱབ་ལ་འཁྲབ་ཡ་གི་ལུགས་སྲོལ་འགྲོ་དེ་ག་སོ་ཞེ་དྲག་མི་འདུག་ང་ཚོས་གཞས་འཁྲབ་དུས་སྐབས་གཞས་བཟོ་དུས་སྐབས་སོ་སོ་གི་དེ་བཟོ་རྒྱག་མི་འདུག་ཞེ་དྲག་ལུགས་སྲོལ་དེ་རྒྱབ་ལ་འཁྲབ་ཡ་གི་ལུགས་སྲོལ་དེ་ཞེ་དྲག་མི་འདུག་རེད། དང་ཤོས་འགྲོ་བ་ཅིག་ད་ངེད་ཀྱིས་བྱེད་པའི་ཁུལ་རེད། ཡིན་ནའི་དཀའ་ལས་ཤོར་འདུག་ད་རྒྱབ་ལ་འཁྲབ་མཁན་ཡོད་ན་དཀའ་ལས་ཁག་འདུག་ལབ་ན་ད་དེ་ལ་འཁྲབ་ཆས་གྲ་སྒྲིག་བྱེད་དགོས་རེད། དེ་ལ་ཡ་ནི་གཞས་སྦྱང་དགོས་རེད། དེ་ཞེ་པོ་བྱེད་དགོས་འདུག་ཡིན་ནའི་སྙིང་རྗེ་ད་ང་ཚོས་བོད་ལ་འགྲོ་དུས་ངས་ཅོང་ད་ར་ལ་ཞུ་ཡུ་རོ་རྒྱག་ཅོང་ད་ར་རྒྱག་ཅོང་ད་ར་གི་སློབ་གྲྭ་སྤུ་གུ་འཁྲབ་སྙིང་རྗེ། ད་དེ་དུས་བ་སྙིང་རྗེ་ཅོང་ད་ར་གི་ཡོད་ཅོག་གི་ཡ་སྙིང་རྗེ། རྒན་ལགས་ལས་བྱེད་ཚོ་ཧ་སང་ཡག་གི་རྒྱབ་སྐྱོར་ཡག་པོ་བྱས་སོང་། སྐབས་དེ་དུས་བ་སུ་ཡ། སྙིང་རྗེ་སྤུ་གུ་ཚོ་ཞེ་པོ་སྦྱངས་སེམས་ཅན། བོད་ལ་འགྲོ་སྦྱངས་ཨ་ནི་ང་ཚོ་ཉི་མ་གཅིག་གང་ཟག་ཞིག་བོད་ལ་འགྲོ་དེ་ཅོང་ད་ར་ཡིན་ལ་ང་ཚོ་དེ་ཡུ་རོ་རྒྱག་ད་ལོ་ཆུང་འབྲིང་རེད་བ། ཨ་ནི་ཨེ་མ་ཡིན་ད་ལྟ་ངའི་ཀོང་གཞས་ཨེ་མ་གཅིག་དེ་ངས་ང་རང་གི་སློབ་གྲྭ་ཡོད་བ། གོ་སྐབས་པོ་བྱེད་རྒྱུ། སློབ་གྲྭ་སྤུ་གུ་འཁྲབ་རྒྱུ། དེ་སྦྱོང་བརྡར་བྱ་ཡག་མ་རེད་ད་ཁོ་ཚོ་དཔེ་ཡག་པོ་འཁྲབ་སོང་། འོ་དེ་འདྲ་བྱས་ན་ད་དེ་སྙིང་རྗེ་སློབ་གྲྭ་ཁག་གི་ལས་བྱེད་དང་དགེ་རྒན་ཚོ་རྒྱབ་སྐྱོར་བྱས་ནས་འཁྲབ་པས། ཨ་ནི། དམིགས་བསལ་ང་རང་གི་སྤུ་གུ་བྱ་ཡག་རྒྱུ་མཚན་གཙོ་ག་རེ་ཟེར་ན་མ་འོངས་པ་སྤུ་གུ་དྲན་རྟེན་ཆགས་ཏེ། སྤུ་གུ་དེ་འདྲ་གཞས་འཁྲབ་པ་ཡིན་རྗེས་མ་ང་སྔོན་མ་དེ་ནང་ལ་ཡོད་ལབ་ཡ་འབྱོར་བ་རང་ཞིག་ཁོ་རང་ཡིན་ན་ཅིག་གཞས་ལ་སེམས་ཤུགས་འཕར་ཡག་དང་གཞས་ལ་ཡང་དོ་སྣང་ལེན་ཡག་དང་གཞས་ལ་ཡང་དབྱིངས་ལེན་ཡག་ཆགས་ཏེ་ཡོད་བ། སོ་སོ་གཅིག་པོ་མེད་པ་ཅིག་སོ་སོ་མཉམ་དུ་དེ་ཞོར་ལ་ཡང་དབྱིངས་ལེན་ཡག་ཆེད་དུ་ད་གཙོ་ཅིག་དེ་དེ་ཡིན། སྤྱིར་བཏང་རེད་ཤག་སྔོན་མ་དེ་ཚོ་ཁ་ན་སྡིངས་ཆ་ཡང་དཔེ་ཆེན་པོ་རེད་བ། རེད་བ་རེད་བ། ད་ལྟ་ཤུགས་རྐྱེན་མང་པོ་ཐེབས་ཡོད་ར། སྔོན་མ་2012་ལ་དཔེ་སྡིངས་ཆ་ཆེན་པོ་འདུག་ངས་བསམ་པ་ལ། རེད་བ། རེད་བ་ལ་ཨ་ནི་ཚོགས་མི་ཡག་པོ་བྱུང་ཤག་ཨ་ནི་ལྷག་པར་ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་ལས་ཁོ་ལ་ད་གཞོན་སྐྱེས་མི་འདུག་ལ། རེད་རེད། ང་འདི་གི་ཤུགས་རྐྱེན་ཐེབས་པ་རེད་ལ། ཤུགས་རྐྱེན་ཐེབས་ཤག་འདི་ག་ནང་བཞིན་ང་རང་གི་དེ་བརྙན་ཐུང་དེ་མཐོང་ཡ་ལ་འདི་ག་འདྲ་ཨིན་ཇི་དེ་ཚོ་གི་གཞས་ཁྱེད་རང་གི་བོད་ལ་འགྲོ་ལ་གཞས་ཞུ་ཡག་པོ་འཁྲབ་ཀྱི་འདུག་དེ་ག་འདྲ་ཡིན་ན་ཁྱེད་རང་ངོ་ཤེས་པ་རེད། དེ་ག་འདྲ་ཡིན། ཨ་ལེ་ལེ་ལེ། ཡུ་རོབ་རེད་བ། ཡུ་རོབ་ལ་དེ་སྔོན་མ་ཨིན་ཇི་དེ་ཚོ་འཁྲབ་རེད། ཨིན་ཇི་ཚོ་ངས་ངོ་ཤེས་མ་རེད། ཨིན་ཇི་ཨེ་འདྲ་རེད། དང་པོ་དེ་འགོ་ཚུགས་ས་དེ་ཆོས་ཚོགས་ནས་འགོ་ཚུགས་སོང་། ཕ་གི་ལ་ཡ་ད་ལྟ་ཆོས་རྒྱལ་ནོར་བུ་ནོར་བུའི་ཆོས་ཚོགས་དེ་འདྲ་ཡོད་རེད། ཆོས་ཚོགས་དེ་ཚོ་གི་ཏེ་ནེ་རི་ཧྥེ་དང་སི་པེན་དང་ཨི་ཊ་ལི་དང་དེ་འདྲ་ཁོང་ཚོ་གཞས་འཁྲབ་ཡ་འགོ་ཚུགས། ཨ་ནི་ཁོང་ཚོ་གི་དེ་གཞས་དེ་ད་ལྟ་ད་ཞུ་བཞག་ན་ཡུ་ཀེ་རེན་དང་དེ་ཡོད་རེད་བ། ཡུ་ཀེ་རེན་དང་ར་ཤི་ཡ་ལ་ཡི་གཞས་དེ་དགའ་རོགས་འཁྲབ། ཁོ་ཚོ་དེ་ཆོས་ཚོགས་ཆོས་ཡིན་འདུག་བ། འཁྲབ་བྱས་ནས་ཕྱིས་སུ་དེ་དར་བྱས་ནས་ཕྱིས་སུ་གཞས་མང་པོ་འཁྲབ། ཨ་ནི་གཞས་དེ་ཨ་ནི་ག་རེ་ཟེར་བ་རེད། ཆོས་རྒྱལ་ནམ་མཁའ་ནོར་བུ་ལགས་ཀྱིས་གཞས་108་བདམས་འདུག་བ། ནང་ལོགས་ནས་ངེད་ཀྱི་ད་བཙན་བྱོལ་ནང་གི་གཞས་ངེད་ཁ་ཅིག་གཞས་བྱས་ནས་གཞས་ཁ་ཤས་བདམས་ཤག་ངེད་ཡ་ཅིག་གཞས་འདི་ནང་ནས་གཞས་ལྔ་ཞིག་བདམས་ཤག་གཞས་ཚིག་རིན་པོ་ཆེ་ཁོ་རང་གཞས་ཚིག་སྙན་པོ་བྱུང་ཡིན་ས་རེད། ཨ་ནི་ཅིག་མི་མང་པོ་དབྱིན་ཇི་དུ་ཡ་ལབ་པ་ཡག་པོ་འདུག་ཚིག་དེ་ཡང་དེ་ཏག་ཏག་མཚུངས་པ་རེད། འོས་ཤིང་འཚམས་པ་རེད་ཤག་ཟེར་ནས། དེ་ངས་གཞས་དེ་ཡང་དེ་ཆོས་ཚིག་འགྲོ་ཡོད་དེ་དེ་ཡོད་རེད། རིན་པོ་ཆེ་སྙན་པོ་བྱུང་ཡིན་ས་རེད། ཨ་ནི་རིན་པོ་ཆེ་དེ་ལབ་རོགས། ཨ་ནི་དབྱིན་ཇི་ཚོ་དགའ་བོ་བྱས་འདྲ་བྱས་ཨ་ནི་བྱས་ནས་ང་ཡང་ཕྱིས་སུ་ཁོ་ཚོ་མཉམ་དུ་འབྲེལ་བ་ཆགས་ཤོར། ཨ་ནི་ཁོ་ཚོས་གི་སྙིང་རྗེ་ག་དུས་ཡིན་ན་ང་ལ་ཝེལ་ཀམ་རེད། ཁྱེད་རང་ཅིག་ཡོང་ཐུབ་ན་ཟེར། ང་ཐེངས་མ་གཉིས་སུ་བས་ཁོ་ཚོ་སྐད་བཏང་སོང་། ཐེངས་མ་གཅིག་རིན་པོ་ཆེ་གིས་ནི་རིན་པོ་ཆེ་ད་ད་ལྟ་སྐུ་གཤེགས་ཚར། རིན་པོ་ཆེ་སྐུ་མ་གཤེགས་སྔོན་ལ་ཡ་རིན་པོ་ཆེ་གི་བར་ཐ་ཌེ་ཁ་སོས་སྐྱེས་སྐར་རེད་བ། བར་ཐ་ཌེ་ལ་ཡ་སར་པ་རའི་སི་ལབ་ད་ཨིན་ཇི་ཐོག་ནས་སར་པ་རའི་སི་ང་སྐད་བཏང་། རིན་པོ་ཆེ་ད་ཧ་སང་ཨ་ཆོས་ལས་འདུག་ཨ་ལ་སོང་། དུ་བ་ནི། མ་རེད་མ་རེད། ནམ་མཁའ་ནོར་བུ་རིན་པོ་ཆེ། ཆོས་རྒྱལ་ནམ་མཁའ་ནོར་བུ་ཟེར། མཁས་དབང་རེད་བོད་ཀྱི། དངོས་གནས་ཁོ་རང་ད་རང་གི་དེ་འདྲའི་གསུང་རྒྱུ་ད་བོད་གཞས་ཀྱི་ངོས་ནས་དངོས་གནས་ཁོ་རང་ད་ཅིག་རང་གི་རྒྱལ་ཁབ་ཐུགས་ཐག་བྱས་ལ་དཔེ་ཕན་ཐོགས་འདུག་རེད་རེད་རེད། ཆུ་པ་རེད། འདི་ག་ནང་བཞིན་ཁྱེད་རང་གི་གཞས་འདི་ཚོ་དཔེ་དགའ་བོ་བྱས་ནས་ཧྥ་རན་སི་ད་ར་ཧྥ་རན་སི་མི་འདི་ཚོའི་ཁྲག་ལ་དཔེ་བཞུར་བ་ར། བྱས་ཙང་ཁྱེད་རང་དེ་གསུང་དུས་པ་དེར་བཞག་ད་དེ་ཆོས་རྒྱལ་ནམ་མཁའ་ནོར་བུ་ལགས་ཀྱིས་ང་ལ་དེ་གསུངས་སོང་རིན་པོ་ཆེ་གིས། ཨ་ནི་ངས་ཁོང་ཚོ་ལ་ཡ་གཞས་སྦྱང་བཅུག་པ་ནི་གཞས་དེ་སྦྱང་དུས་སྐབས་སུ་ག་རེ་ཡག་པོ་འདུག་ཟེར་ན། བོད་ཀྱི་སྐད་ཡིག་བསླབ་པ་ཡ་ལ་དཔེ་ཧ་སང་ཡང་ཕན་ཐོགས་འདུག་གཞས་ལ་དབྱིངས་མེད་པ་འདི་གཞས་ལ་དབྱིངས་སླེབས་སོང་ན་རང་བཞིན་གྱིས་སྐད་ཡིག་སྦྱང་ལ་དཔེ་ལས་སླ་པོ་ཆགས་འདུག་སྐད་ཡིག་དེ་ཡག་པོ་ཤེས་ན་ཨ་ནི་དཔེ་ཆ་ཟེར་བ་ར་ང་ཚོ་ད་དཔེ་ཆོས་བསླབ་པ་ཡ་ལ་དཔེ་སྟབས་བདེ་པོ་འདུག་ང་ཚོས་ཆོས་ཡག་པོ་ཤེས་པ་ལ་ཡང་དཔེ་ཆ་དེ་ཤེས་དགོས་ན་དཔེ་ཆ་མ་ཤེས་པ་འདི་ཁོ་ཨིན་ཇི་དེབ་གཅིག་པོ་ཀློག་ཨིན་ཇི་དེབ་དེ་ནི་ད་ནང་ཆོས་སྐོར་ཡོད་དེ་དེ་ཡང་དེ། ཕྲ་ཞིང་ཕྲ་བ་དེ་ཤེས་ཐུབ་མི་འདུག་བ། དེ་རགས་པ་ཙམ་མ་གཏོགས། བྱས་ཙང་དེ་ངང་དེ་ཤེས་ཡ་ལ་ཡ་དེ་གནད་འགག་ཆེན་པོ་དང་དེ་གཏིང་རིང་པོ་ཤེས་ཡ་ལ་ཡ་ནི་ག་ཚོད། སྐད་ཡིག་རྩ་ཆེན་གལ་ཆེན་པོ་རེད་ཤག་བྱས་ཙང་རིན་པོ་ཆེ་གིས་ད་གཞས་ཀྱི་ལམ་དང་འདི་ནི་སྐད་ཡིག་བསླབ་དགོས་ཡོད་ལབ་ཡ་ཡོད་བ། ད་དེ་ཡག་པོ་དཔེ་འདུག་ག་འདྲ་འདུག་གསུངས་སོང་རིན་པོ་ཆེ། ཨ་མ་དཔེ་ཡག་འདུག་རིན་པོ་ཆེ་ཁོ་ཅིག་ནི་མུ་མཐུད་ནས་གནང་རོགས་གནང་ཞུ་ཡིན་པ། རེད་རེད། དངོས་གནས་རེད། ད་གཞས་ཀྱི་ལམ་ནས་ད་བོད་པའི་སྙིང་སྟོབས་དང་ནོ། དེ་དངོས་གནས་མང་པོ་བྱུང་ཤག་ཨ་ནི་ཁྱེད་རང་གིས་ད་དངོས་གནས་ཁོ་རང་གཞས་ཀྱི་ལམ་ནས་ད་གཞོན་སྐྱེས་མང་པོ་ཅིག་ལ་ཤུགས་རྐྱེན་ཐེབས་ཡོད་རེད། ཐེབས་མུས་དུ་ཡིན་ཐེབས་མུས་རེད། མང་ཆེ་ཁྱེད་རང་དཔེ་དགའ་མོ་གནང་ཡོད་པའི་དམིགས་བསལ་གྱི་བསྟན་འཛིན་སྒྲོལ་མ་དང་ད་ལྟ་ཟླ་ལོ། རེད་རེད་རེད། ད་དཔེ་གཞས་རྙིང་པ་རང་ད། རེད་རེད། ད་ཡིན་ན་ཡང་དཔེ་དགའ་བོ་བྱེད་འདུག་རེད་རེད། སོང་ཙང་ངས་ཁ་སང་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། ཨ་ནི་འདི་དང་མཉམ་དུ་ད་ལྟ་ད་མཐའ་མ་དེ་ལ་ད་ཁྱེད་རང་ངོས་ནས་ལ་ཅིག་གཞོན་སྐྱེས་འདི་ཚོ་ལ་ད་ལྷག་བསམ་དཀར་པོའི་ངོས་ནས་ཅིག་ད་ཅིག་གསུང་ཡ་དེ་ནི། རེད་རེད། ད་གཞོན་སྐྱེས་ཚོ་ལ་ད་ད་ལྟ་ལོ་གསར་བ་ད་ལོ་གསར་ཚེས་པ་2་རེད་བ། ལོ་གསར་ལ་ཡ་ནི་དངོས་གནས་དྲང་གནས་སོ་སོ་གི་ག་རེ་བསམ་པ་དེ་འགྲུབ་པ་དང་ཨ་ནི་མ་ཟད་པའི་སོ་སོ་གི་ག་རེ་ཟེར་དགོས་རེད། ཨ་ནི་བྱ་བ་ལམ་འགྲོ་དང་ནད་མེད་ཚེ་རིང་བྱས། ཨ་ནི་སོ་སོ་གི་དམིགས་ཡུལ་ག་རེ་ཡོད་པ་ཡིན་ན་དེ་ཐོག་ལ་ཡང་ཤུགས་རྒྱག་རོགས་གནང་ཞུ་ཡ་ཡིན། ཨ་ནི་སོ་སོ་ག་རེ་གཞས་འཁྲབ་མཁན་ཡིན་ན་རེད། ཨ་ནི་ཁྱེད་རང་ཌོག་ཊར་བྱས་ཡིན་ན་རེད། ཨིན་ཇི་ནི་ཡར་བྱས་ཡིན་ན་རེད། ག་རེ་བྱས་ཡིན་ན་སོ་སོ་ལམ་ཁ་ག་རེ་ལ་དགའ་བ་ཡིན་ན་ཨིན་ཊ་རེ་སི་ཡོད་ན། ཨ་ནི་དེ་ཡོད་པ་ཡིན་ན་སོ་སོ་ག་རེ་ལ་དགའ་བ་ན་གང་ལ་སྦྱངས་པ་དེ་ལ་མཁས་པ་ཟེར་གྱི་འདུག་བ། སྔོན་མ་ང་ཚོ་ཡོད་པ་དེ་ནང་བཞིན་སོ་སོ་ག་རེ་སྦྱངས་པ་ཡིན་ན་དེ་ལ་ཡང་སོ་སོ་ཡག་པོ་ཆགས་འགྲོ་གི་འདུག་བ། དེ་ཙང་ཨ་ནི་ཡིན་གཅིག་མིན་གཅིག་དེ་ལ་ཡང་ཤུགས་རྒྱག་རོགས་བྱེད་ཞུ་ཡ་ཡིན། དེ་མ་གཏོགས་དམིགས་བསལ་ཨ་ནི་གང་ཞུ་ཡ་མེད། ཨ་ནི་ཚང་མ་ལ་ཡང་ལོ་གསར་སྤྲོ་པོ་ཡོང་རེ་བ་ཡོད། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་བྱམས་པ་ལགས། ནི་ཁྱེད་རང་གི་དེ་ཁྱེད་རང་གི་ཁ་བརྡ་ར་བ་དེ་དེ་ར་ཁྱེད་རང་གི་བྱམས་སྒྲོན་ཊི་བེཊ། བྱམས་སྒྲོན་ཊི་བེཊ་ར་བ་དེ་ན་བོད་ཀྱི་བྱམས་སྒྲོན་ཊི་བེཊ་ནང་ལ་གི་ཨ་ནི་དེ་ལ་ཡ་སྐད་བཏང་ཉིན་བྱས་ཨ་ནི་མ་ཟད་པའི་དཔེ་དགའ་བོ་བྱུང་སོང་། མ་ཟད་པའི་ཁྱེད་རང་ཡང་ནི་བོད་ཡིག་ལ་ཡ་དཔེ་དོ་སྣང་བྱེད་ཀྱི་འདུག་ནམ་རྒྱུན་ནས་སྙན་ངག་བྲིས་ཡ་དོ་སྣང་བྱེད་ཡ་དེ་འདྲ་བྱས་ནི། ད་ངས་ད་གིན་གོང་དུ་ཞུས་ཡིན་པ་ཨ་ནི་གོང་ས་མཆོག་གི་ཨ་ནི་གོང་ས་མཆོག་གི་དཔེ་དེ་མདུན་ལ་ཡ་ཁྱེད་རང་ཡ་བཞེངས་ནས་དཔེ་དེ་ག་ཚོད་དེ་ཨ་ནི་སྙན་ངག་དུ་གོང་ས་མཆོག་ལ་ཡ་སྤྱན་འབུལ་ཞུ་ཡ་བྱུང་སོང་། དཔེ་དགའ་བོ་བྱུང་སོང་། ཨ་ནི་མུ་མཐུད་དེ་འདྲ་གནང་རོགས་གྱིས་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་གནང་། ཐུགས་རྗེ་གནང་། དེ་རིང་ཉིན་ཐོ་དེ་ག་ང་མཚམས་བཞག་གི་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། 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 ལགས་སོ། ཨོ་ཁེ།